རེས་གཟའ་ཉི་མའི་དྲ་ཐོག་གི་བོད་ཡིག་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ང་ཚོའི་སློབ་ཚན་འདིའི་ནང་ལོགས་ལ་ཡ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ནང་ལོགས་ནས་ལེའུ་དང་པོ་དེ་ཡོངས་སུ་གྲུབ་ནས་ད་ལེའུ་གཉིས་པའི་གི་དབུ་འཛུགས་ཞུ་གི་ཡིན། ད་དེ་ཡང་དང་པོ་དེ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ད་ལྟ་བར་དུ་མ་ད་མང་པོ་ཞེ་པོ་ཅིག་ཡོང་པ་རེད་དེ། རྒྱལ་བ་རིན་པོ་ཆེ་གིས་རང་གིས་མར་གསུངས་བཞག་པའི་མཛད་རྣམ་དེ། མཛད་རྣམ་དང་པོ་དེ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། My Land and My People དེ་དང་། དེའི་གཞུག་གུ་དེ་ལ་ཐོག་མར་དབྱིན་ཇི་ནང་ལ་ལྗགས་རྩོམ་གནང་བཞག་པ། Freedom in Exile ཟེར་དེ་ཅིག་དེ་བོད་སྐད་ནང་ལོགས་ལ་འགྱུར་མི་འདྲ་བ་གཉིས་འདུག་བ། ཕྱི་ཡུལ་དུ་རང་དབང་ཟེར་གཅིག་དང་། བཙན་བྱོལ་ནང་གི་རང་དབང་ཟེར་བྱས་ནས་ཡོད་པ་དེ་རེད། དེ་དེབ་གཉིས་པོ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ཨ་ནི་དེ་འདྲའི་གི་ད་དེབ་གཉིས་དེ་ལ་ལྟ་ཀློག་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་བྱས། ད་ངས་བཙན་བྱོལ་ནང་གི་རང་དབང་དེ་ངས་གཅིག་བཏོན་ན་བསམ་བྱུང་། དེ་ངས་ཅོག་ཙེ་སྒང་ལ་བཞག་མེད་པ་ཡིན་ན། འོ་མི་འདུག་ཕར་ལ་ཡོད་ས་རེད། འོ་ཡ། གང་ལྟར་ཨ་ནི་བཙན་བྱོལ་ནང་གི་རང་དབང་དེ་གཉིས་དེ་ཀློག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དེའི་ནང་ལོགས་ནས་ད་དེ་རིང་ང་ཚོ་ཨ་ནི་ལེའུ་གཉིས་པ་དེ་སླེབས་ཡོང་དུས་ད་ཨ་ནི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ལེའུ་དང་པོ་བསོད་ནམས་པའི་བུ་ཟེར་དེ་ཆ་ཚང་ཅིག་ཚར་ནས། ད་དེ་བར་དུ་ང་ཚོ་ག་རེ་སྦྱངས་ཚར་བ་རེད་ཟེར་ལབ་ན། སྐྱབས་མགོན་རིན་པོ་ཆེ་ཐོག་མ་ཡང་སྲིད་ངོས་འཛིན་གནང་པ་ནས་བཟུང་སྟེ་ལྷ་ས་བར་དུ་སླེབས་པའི་བརྒྱུད་རིམ་དེ་རེད། དེ་དུས་སྐབས་ལ་གནས་སྟངས་ག་འདྲ་ཡོད་མེད། ཁོར་ཡུག་ག་འདྲ་ཡོད་མེད། ད་ཆ་ཚང་ཅིག་དེ་ནང་ལོགས་ལ་གཙོ་བོ་ཡང་སྲིད་ངོས་འཛིན་བྱེད་སྟངས་དང་འབྲེལ་བའི་ཐོག་ལས་འོ་དེ་ཆ་ཚང་ཅིག་གསུངས་ཚར་བ་རེད། ད་ལེའུ་གཉིས་པའི་གི་ནང་ལོགས་ལ་ད་གཟིགས་དང་། ལེའུ་གཉིས་པའི་གི་མཚན་དེ་ལ་ཡང་བྱང་ཆུབ་འཚོལ་བ་ཟེར་བྱས་ནས་མིང་ཞུ་དཔེ་སྙིང་རྗེ་མོ་བཏགས་ཡོད་རེད། དོ་སྣང་བྱུང་ཡོད་ན། ལེའུ་དང་པོ་གི་མིང་དེ་ལ་ཡང་བསོད་ནམས་པའི་བུ་ཟེར་གི་མིང་བཏགས་འདུག་བ། དེ་ལ་འོང་དུས་གཅིག་གི་བསོད་ནམས་པའི་བུ་ཞིང་པའི་གི་བུ་དཀྱུས་མ་གཅིག་ད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་ལ་ཡ་ཕེབས་པ་རེད་ཟེར་བ་ཡང་དེ། ལེའུ་གཉིས་པའི་གི་ནང་ལོགས་ལ་མིང་བཏགས་སྟངས་དེ་ལྟ་ད་བྱང་ཆུབ་འཚོལ་བ་ཟེར་བྱས་ནས་ལབ་འདུག་བ། ད་དེ་ལ་འོང་དུས་དེ་ནང་ལོགས་ལ་ད་ཚིག་ཁ་ཤས་ཁ་ཤས་ཤེས་དགོས་རེད་བ། བྱང་ཆུབ་ཟེར་གི་རེད་བ། བྱང་ཆུབ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་སངས་རྒྱས་ལ་ཡ་བྱང་ཆུབ་ཟེར་དགོས་རེད། སངས་རྒྱས་ཀྱི་གོ་འཕང་ལ་བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་ཟེར་བྱས་ནས། བྱང་ཟེར་བྱས་ནས་ལབ་འོང་དུས་སྡིག་པ་དང་སྐྱོན་ཐམས་ཅད་ལ་མེད་པ་བཟོས་པ་ལ་བྱང་བ། ཆུབ་ཟེར་དུས་ཙམ་པ་ལ་ཡོན་ཏན་ཡོངས་སུ་རྫོགས་པ་ཡང་རང་རྒྱུད་ལ་སྐྱེས་པ་ལ་ཡང་ཆུབ་པ་ཟེར་བྱས་ནས་ལབ་དུས་ཙམ་པ་ལ་བྱང་ཆུབ། སངས་རྒྱས་དོན་དག་གཅིག་པ་གཅིག་རྐྱང་རེད། གང་ལྟར་སངས་རྒྱས་ཀྱི་གོ་འཕང་འཚོལ་བ། སངས་རྒྱས་ཀྱི་གོ་འཕང་འཚོལ་བ། In search of enlightenment. དེ་འདྲའི་འདྲ་བོ་ཞིག་བསྒྱུར་ན་འགྲིག་གི་མེད་འགྲོ། དེ་འདྲ་ཡིན་ཙང་ལེའུ་གཉིས་པ་བྱང་ཆུབ་འཚོལ་བ་ཟེར་ཡག་གི་མིང་དེ་ཞེ་པོ་ཅིག་བཏགས་ཤག་བྱང་ཆུབ་འཚོལ་བ་ཟེར་ནས་ལབ་དུས་སློབ་སྦྱོང་བྱེད་པ་ཟེར་བ་རེད། ད་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་མེད་སྐོར་ལ་འདི་ན་གསུང་དགོས་པ་རེད། ཡིན་ནའི་འདི་ནང་ལ་ཁ་ཐུག་སློབ་སྦྱོང་ག་རེ་བྱེད་པ་ལབ་ན་སི་ཊ་ཌི་ཟེར་ནས་ལབ་པ་ཡིན་ན་བྲོ་བ་ཞེ་དྲག་ཡོད་མ་རེད། ད་རྩོམ་ཡིག་གི་ཉམས་སྟོན་པའི་ཐོག་ནས་བྱང་ཆུབ་འཚོལ་བ། བྱང་ཆུབ་ཀྱི་གོ་འཕང་འཚོལ་བ། སངས་རྒྱས་ཀྱི་གོ་འཕང་འཚོལ་བ། In search of enlightenment. དེ་འདྲས་ཅིག་ལབ་འོང་ན་བྱང་ཆུབ་འཚོལ་བ་ཟེར་དེའི་ནང་ལོགས་ལ་In search of enlightenment ལབ་དུས། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་འབད་བརྩོན་བྱེད་པ་ཟེར་ལབ་འོང་དུས་སློབ་སྦྱོང་བྱེད་པ། སློབ་གཉེར་བྱེད་པ། སི་ཊ་ཌི་བྱེད་པ་ཟེར་ཡ་ཅིག་གོ་གི་ཡོད་རེད་དེ། ཡིན་ན་ཡང་འདི་ལབ་ཡོང་དུས་ཙམ་པ་ལ་བྱང་ཆུབ་འཚོལ་བ་ཟེར་མིང་དེ་བཏགས་འདུག་ག་དེ་ཞེ་པོ་བྲོ་བ་ཆེན་པོ་རེད། ལགས་སོ། ད་ལེའུ་གཉིས་པ་དེ་ལ་ཡ་བྱང་ཆུབ་འཚོལ་བ་ཟེར་བྱས་ནི་རེད། ད་ལེའུ་གཉིས་པ་དེ་ང་ཚོ་གཟིགས་དང་། ད་འདི་མང་ཆེ་བ་དེ་ལས་སླ་པོ་ཡོད་རེད། ཁོ་བོ་ལོ་6་ནས་སློབ་སྦྱོང་འགོ་འཛུགས་བྱས་ཏེ། སློབ་སྦྱོང་བྱེད་སྟངས་ནི་དུས་རབས་མང་པོའི་གོང་ནས་ཡོད་པའི་བོད་ཀྱི་གནའ་སྲོལ་དང་མཐུན་པ་བྱས་ཤིང་། འོ་དེར། ད་དེའི་སྐབས་ལ་དགུང་ལོ་6་ལ་ཕེབས་དུས་སྐབས་ལ་ད་སློབ་སྦྱོང་བྱེད་ཡ་ཅིག་འགོ་བཙུགས་པ་ཡིན། སློབ་སྦྱོང་བྱེད་སྟངས་དེ་ག་འདྲས་བྱས་ནས་བྱས་པ་ཡིན་ཟེར་ན་དེང་རབས་ཀྱི་སློབ་སྦྱོང་བྱེད་སྟངས་དེ་མ་རེད། དུས་རབས་མང་པོ་ཅིག་གི་གོང་ནས་བོད་ལ་ཡོད་དེ་ངས་ཀྱི་གནའ་སྲོལ་གྱི་དང་མཐུན་པ་བྱས་པ་ཡིན་ཟེར་ལབ་དུས་གནའ་སྲོལ་ཟེར་བྱས་ནས་ལབ་འོང་དུས་ཨ་ནི་ཚིག་གཉིས་མཉམ་དུ་འདོན་པ་རེད། གནའ་བོའི་གི་ལམ་ལུགས་དང་ཡོད་པའི་ཨ་ནི་སྲོལ་རྒྱུན་གྱི་ཟེར་བ་རེད་པ། གནའ་སྲོལ་ཟེར་བྱས་ནས་ལབ་འོང་དུས་གནའ་ཟེར་ནས་གནའ་སྔོན་མ་ཨེན་ཤེན་ཊི། སྲོལ་ཟེར་དུས་ཊེ་ཌི་ཤན་རེད་པ། ཅིག་ག་རེ་ཟེར་ནས་ཨེན་ཤེན་ཊི་ཊེ་ཌི་ཤན་གྱི་ལམ་ལུགས་དང་མཐུན་པ་བྱས་ནས་བྱས་པ་ཡིན། བྱས་པ་ཡིན་པ་ཙམ་དུ་མ་ཟད་དེ་ཡིས་ཁོ་བོ་ཅག་གི་སྤྱོད་ཚུལ་བཟང་པོ་དང་བསམ་པའི་ཆུ་ཚད་མཐོ་བོར་གནས་ཐུབ་པ་ལ་ད་བར་ཕན་ནུས་ཆེན་པོ་བྱུང་ཡོད། དེ་ཚིག་དེ་ཞེ་པོ་གོ་རྒྱུ་ཆེན་པོ་རེད། གནའ་བོའི་གི་ལུགས་སྲོལ་དང་མཐུན་པའི་ཐོག་ནས་སློབ་སྦྱོང་བྱས་བཞག་པ་དེ་གིས་ཁོ་བོ་ཅག་ཟེར་དུས་ཙམ་པ་ལ་ང་ཚོ་ཟེར་བ་རེད། འོ་དེ་ཡང་ཚིག་དེ་ ཁ་ཤས་ཀྱིས་མཁྱེན་གྱི་མེད་པ་ཡིན་ན། ཁོ་བོ་ཅག་ཁོ་བོ་ཅག་ཟེར་དུས་ཙམ་པ་ལ་ཁོ་བོ་ཟེར་ན་ང་ལ་ཟེར་གྱི་རེད་བ། དེ་མཁྱེན་གྱི་རེད་བ། ཁོ་བོ་ཟེར་ན་ང་ལ་བྱས། ཨ་ནི་ཁོ་བོ་ཅག་ཟེར་དུས་ཙམ་པ་ལ་ཨ་ནི་ང་ཚོ་ཟེར་གྱི་རེད། ཁོ་བོ་ཅག་དེ་ཡང་དཔེ་ཆ་འདི་ཚོ་ནང་ལ་བེད་སྤྱོད་མང་པོ་བྱེད་ཀྱི་རེད། ནང་ཆོས་འདི་ཚོ་ནང་ལ། ཁོ་བོ་ཅག་ད་ང་ཚོའི་གི་སྤྱོད་ཚུལ་བཟང་པོའི་ཁེ་རེག་ཊར་ཡག་པོ་དེ་དང་གཅིག་བྱས། བསམ་པའི་གི་ཆུ་ཚད། བསམ་པའི་གི་བསམ་བློ་བཏང་ཡག་གི་ནུས་པ་གི་ཆུ་ཚད། ཆུ་ཚད་ཟེར་དེ་དཔེ་གལ་ཆེན་པོ་རེད་ད། ཆུ་ཚད་ཟེར་དེ། ཆུ་ཚད་ཟེར་དུས་ཙམ་པ་ལ་གནས་ཚད་འདྲ་བོ་ཅིག་ལ་གོ་གི་ཡོད་རེད། ཆུ་ཚད། གནས་ཚད། སི་ཊེན་ཌར་ཌི། བསམ་བློ་བཏང་ཡག་གི་སི་ཊེན་ཌར་ཌི་དེ་མཐོ་པོ་སླེབས་ཡག་ལ་ཡ་དཔེ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ཕན་ནུས་ཆེན་པོ་བྱུང་ཡོད་ལབ་འདུག་ཕན་ནུས་ཟེར་དུས་ཕན་ཐོགས་དང་ནུས་པ་ལ་ཕན་ནུས་ཟེར་ནས་མཉམ་དུ་ཡར་བསྡོམས་པ་རེད་བ། དེ་ཡང་གཅིག་ཤེས་ན། ཕན་ནུས་ཟེར་ནས་ལབ་དུས་འོ་ཡ། དེ་འདྲ་ཡིན་ཙང་ཕན་ནུས་ཆེན་པོ་བྱུང་ཡོད། འོན་ཀྱང་དེང་སང་འཛམ་གླིང་གི་རིག་གནས་གསར་པའི་གི་ཆ་ནས་ཚན་རིག་སོགས་ལག་ལེན་མ་བྱས་པའི་སྐྱོན་ཕྲན་བུ་ཡོད། ད་འདི་kind of very authentic དྲང་པོ་དྲང་རྐྱང་རེད་འདུག་ག་གནའ་བོའི་གི་ལུགས་སྲོལ་དང་མཐུན་པའི་སློབ་སྦྱོང་བྱེད་པ་དེ་གིས་སྤྱོད་ཚུལ་བཟང་པོ་བྱེད་ཡ་དེ་དང་བསམ་བློ་གི་ནུས་པ་མཐོ་རུ་བཏང་ཡ་ལ་ཧ་ཅང་གི་ཕན་ནུས་ཆེན་པོ་བྱུང་ཡོད་རེད། ཡིན་ན་ཡང་འཛམ་གླིང་གི་ནང་གི་རིག་གནས་གསར་པ། རིག་གནས་གསར་པ་དཔེར་ན་ཚན་རིག་དང་ཊེག་ནོ་ལོ་ཇི། Science and Technology གི་སྐོར་ལ་ལག་ལེན་མ་བྱས་པའི་སྐྱོན་ཕྲན་བུ་ཅིག་ལྷག་ཡོད་རེད། ད་དེ་གས་དེ་སྐྱོན་ངོས་འཛིན་བྱེད་ཐུབ་ཡག་གི་ནུས་པ་དེ་འདུག་ག་ད་སྔོན་མ་རེད་བ། དེ་བྲིས་དུས་ཕལ་ཆེར་སྐུ་མདུན་ཕལ་ཆེར་དགུང་ལོ་25འམ་25ཨ་འདྲས་ཅིག་ཡིན་རྒྱུ་རེད་དེ། སྐབས་དེ་དུས་ནས་སློབ་སྦྱོང་གང་ཡག་པོ་བྱས་ཡོད་པ་དེ་བྱས་ཡོད་པ་བྱས། བྱས་མེད་པ་དང་སྐྱོན་ཡོད་པ་དེ་སྐྱོན་ཡིན་པ་ཅིག་ལ་ངོས་འཛིན་བྱེད་ཐུབ་ཡག་གི་ནུས་པ་དེ་འདུག་ག་ད་དེ་ག་རེ་ཟེར་དགོས་རེད། The skill of accepting the faults and the mistakes. སོ་སོའི་གི་ག་རེ་ནོར་འཁྲུལ་བྱས་ཡོད་པ་དང་སྐྱོན་ཡོད་པ་དེ་གས་དེ་ངོས་འཛིན་བྱེད་ཐུབ་པ་ཡིན་ཙང་ཨ་ནི་ཡར་རྒྱས་འགྲོ་ཡ་ལ་རྦད་དེ་ཡག་ག་ཡོད་རེད་བ། འོ་དེ་འདྲ་ཡིན་ཙང་སྐྱོན་ཕྲན་བུ་ཡོད་ཟེར་ནས་ལབ་འདུག་ག་ད་དེ་ལབ་འོང་དུས་ཙམ་པ་ལ་ག་རེ་སྒང་ལ་ཡག་པོ་བྱེད་མ་ཐུབ་པའི་སྐྱོན་ཡོད་ཟེར་ལབ་པ་ཡིན་ན། རིག་གནས་གསར་པ། རིག་གནས་གསར་པ་གི་དཔེར་ན་ཆ་བཞག་ན་ཚན་རིག་ལྟ་བུ། ཚན་རིག་སའེན་སི་ལྟ་བུ། ལག་ལེན་ཟེར་དུས་ཙམ་པ་ལ་ཅིག་པ་རེག་ཊིས་དང་ཨ་ནི་བེད་སྤྱོད་མ་བཏང་པ། བེད་སྤྱོད་བཏང་པ་དེ་ལ་ལག་ལེན། ཕྲན་བུ་ཡོད་ཟེར་ཡ་གི་ཕྲན་བུ་ཟེར་དུས་ཙམ་པ་ལ་ཏོག་ཙམ་ཡོད་རེད། A little bit ཟེར་དེ་ཕྲན་བུ་ཟེར་དེ་གི་ཚིག་དེ། འོ་ཡ་ཕྲན་བུ་ཡོད། དེའི་རྒྱུ་མཚན་ནི་ཉེ་ཆར་མ་གཏོགས་བོད་རང་ཁེ་གཙང་ཟུར་དུ་བསྡད་པ་དེའི་རྐྱེན་རེད། ད་དེ་གི་རིག་གནས་གསར་པ་དེ་མ་སྦྱངས་ཡོད་སྐྱོན་དེ་ག་རེ་རེད་ལབ་པ་ཡིན་ན། ད་ཉེ་ཆར་ཉེ་ཆར་རེད་མ་གཏོགས། ཉེ་ཆར་ཟེར་དུས་ཙམ་པ་ལ་རི་སེན་ཊི་རེད་པ། རི་སེན་ཊི་མ་གཏོགས། རི་སེན་ཊི་ལི་མ་གཏོགས་བོད་རང་ཁེ་གཙང་བྱས་ནས་བསྡད་པ་རེད། ཁེ་གཙང་བྱས་ནས་བསྡད་པ་རེད་ཟེར་དེ་ག་ལབ་དགོས་རེད་ཟེར་ན། རྦད་དེ་སུ་གཅིག་དང་འབྲེལ་བ་མེད་པ་བྱས་ནས་གཅིག་པུ་བསྡད་པ་ལ་གཅིག་པུ་ཟེར་དེ་ལ་ཁེ་གཙང་ཟེར་གི་རེད། ཁེར་རྐྱང་བྱས་ནས་བསྡད་པ། གཙང་མ་དེ་ཁེར་རྐྱང་ཁེར་གཙང་བྱས་ནས་བསྡད་པ། ཁེར་གཙང་བྱས་ནས་ཟུར་ལ་བསྡད་པ། འཛམ་གླིང་གི་མི་གཞན་པ་དེ་ཚོ་ནང་ལོགས་ལ་འཛུལ་མ་བཅུག་ནས། དཔེར་ན་སྔོན་མ་ཡིན་ན་ཨིང་ལན་གྱི་མི། དབྱིན་ཇི་གི་མི་དེ་ཚོ་གཅིག་གི་བོད་པའི་ནང་བོད་རྒྱལ་ཁབ་ནང་ལ་འཛུལ་མི་ཆོག་ཟེར་བྱས་ནས་ལབ་བསྡད་རེད། ཁྱེད་རང་ཚོ་འདི་གཟིགས་ཀྱི་ཡོད་ན། Seven Years in Tibet འོ་དེ་ཚོ་གཟིགས་ཡོད་པ་ཡིན་ན། ཁོ་ཨ་ནི་ཧེན་རིག་ཧར་བོད་ནང་ལ་ཚུར་འཛུལ་མ་བཅུག་ནས་ཞེ་པོ་མྱང་གི་འདུག་ཨ། འོ་དེ་འདྲ་ཡིན་ཙང་བོད་རིགས་ཁེ་གཙང་ཟུར་དུ་བསྡད་པ་དེའི་རྐྱེན་རེད། བོད་མི་རྣམས་ཀྱི་རྩ་བའི་གི་བསམ་བློའི་འཁྱེར་སོ་ནི་ཡོན་ཏན་སྣེ་མང་པོའི་གི་ཐོག་བློ་རྒྱ་གོང་མཐོར་གཏོང་རྒྱུའི་གི་འདུན་པ་ཡོད་ཅིང་། བོད་པ་མི་གི་བསམ་བློའི་གི་གཙོ་བོ་གི་བསམ་བློ་གི་སྒྲོམ་གཞི་འདྲ་པོ་གཅིག་ནང་ལ་ག་རེ་ཡོད་རེད་ཟེར་ན། བསམ་བློའི་འཁྱེར་སོ། བསམ་བློའི་འཁྱེར་སོ་ཟེར་དུས་ཙམ་པ་ལ་way of thinking བསམ་བློའི་འཁྱེར་སོ། བསམ་པའི་འཁྱེར་སོ་གཅིག་པ་རེད། བསམ་བློའི་གི་འཁྱེར་སོ་འདི་ག་འདྲས་ཅིག་ཡོད་རེད་ཟེར་ན། ཡོན་ཏན་སྣེ་མང་པོ། སྣེ་མང་པོ་ཟེར་ན་སྣ་ཁ་མང་པོ། ཡོན་ཏན་འདྲ་མིན་སྣ་ཚོགས། ཨ་ནི་དེའི་ཐོག་ལ་བློ་རྒྱ་དེ། བློ་རྒྱ་ཟེར་དུས་ཙམ་པ་ལ་ག་རེ་ལབ་དགོས་རེད་ཟེར་ན། བསམ་བློ་གཏོང་ཡག་གི་ཁེ་པེ་སི་ཊི་ཟེར་ཡག་འདྲ་འདྲ་ཞིག་རེད་བ། བསམ་བློ་གི་ནུས་པ། བློ་ཡི་རྒྱ་དེ་གོང་མཐོར་ནས་གོང་མཐོར་བཏང་ཡག་གི་འདུན་པ་ཡོད་རེད། འདུན་པ་རེད་བ། ཨ་ནི་བློ་རྒྱ་ཟེར་དེ་གལ་ཆེན་པོ་རེད། མི་དེ་བློ་རྒྱ་ཆེན་པོ་དགོས་རེད། བསམ་རྒྱ་ཆེན་པོ། བློ་རྒྱ། བློ་རྒྱ་ཆེན་པོ། མཐོང་རྒྱ་ཆེན་པོ། ཐོས་རྒྱ་ཆེན་པོ་ཟེར་གྱི་འདུག་ཨ། ཨ་ནི་མི་མང་པོས་ཀྱི་གཏམ་བཤད་ཉན་དང་ཐོས་རྒྱ་ཆེ་རུ་འགྲོ་གི་རེད། ས་ཆ་ག་ས་ག་ལ་མར་འགྲོ་དང་མཐོང་རྒྱ་ཆེ་རུ་འགྲོ་གི་རེད། དཀའ་ངལ་མང་པོ་འཕྲད་བཅུག་དང་བློ་རྒྱ་ཆེ་རུ་འགྲོ་གི་རེད། མཐོང་རྒྱ། ཐོས་རྒྱ། བློ་རྒྱ། འོ་དེ་གས་དེ་གལ་ཆེན་པོ་རེད། དེ་བཏང་ཡག་གི་འདུན་པ་ཡོད་རེད། འོ་ད་ཞུ་འདོད་ན་འདུན་པ་ཟེར་དུས་ཙམ་པ་ལ་ག་ལབ་དགོས་རེད་ཟེར་དུས་ཙམ་པ་ལ་འདོད་པ། ཡང་མིན་ན་དོན་གཉེར། འོ་དེ་ལ་ཡ། འདུན་པ། འདུན་པ་ནི་དོན་དུ་གཉེར་བའོ་ཟེར་ལབ་རེད་བ། འདུན་པ་ཟེར་དུས་ཙམ་པ་ལ་དོན་གཉེར། འདོད་པ། interest, enthusiasm འོ་དེ་འདྲས་ཅིག་ལ་ཡ་འདུན་པ་ཡོད་རེད། ད་བོད་པའི་མི་གི་བསམ་བློའི་འཁྱེར་སོ་གི་ནང་ལོགས་ལ་ཡོན་ཏན་གཅིག་ཙམ་མ་ཡིན་པར་ཡོན་ཏན་སྣ་མང་པོ་སྦྱང་ཡ་དང་། ཡོན་ཏན་སྣ་མང་པོ་སྦྱངས་ནས་སོ་སོའི་གི་མཐོང་རྒྱ། ཐོས་རྒྱ། བློ་རྒྱ་ཡོངས་སུ་རྫོགས་པ་དེ་རྒྱ་ཆེ་རུ་བཏང་ཡག་གི་འདུན་པ་ཡོད་རེད། འདོད་པ་ཡོད་རེད། དོན་གཉེར་ཡོད་རེད། interest ཡོད་རེད། ཡོད་པ་ཡིན་ཙང་ ཨ་ནི་བོད་པའི་གི་ནང་ལོགས་ལ་སློབ་སྦྱོང་འདྲ་མིན་སྣ་ཚོགས་ཡོད་རེད། ག་རེ་ག་རེ་ཡོད་རེད་ཟེར་ན། མི་སྐྱ་གི་སློབ་ཆེན་མཐོ་རིམ་ཁག་གི་ནང་ལ། ད་གྲྭ་པ་དང་མི་སྐྱ་གཉིས་ཀྱི་ནང་ལོགས་ནས་མི་སྐྱ་གི་སློབ་སྦྱོང་མང་ཆེ་བ་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། ཟློས་གར་འཁྲབ་རྩོམ་རེད་པ། ཟློས་གར་གྱི་རིགས། ད་ཟློས་གར་གྱི་རིགས་དེ་ཚོ་ཁྲིད་ནི་ཡིན་ན་ང་ཚོས་ཀྱི་ཆ་བཞག་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད་པས་ནི་ཌ་ར་མ། ཨེག་ཊིང་། འོ་དེ་གས་དེ་ལ་ཟློས་གར། ཨ་ནི་སྐར་རྩིས། ཨེ་སི་ཊོ་ལོ་ཇི་གི་རིགས། མངོན་བརྗོད། ད་འདི་མངོན་བརྗོད་ཟེར་དེ་ཡ་དེ་ང་ཚོ་ཨིན་ཇི་ནང་ལོགས་བྱས་པ་ཡིན་ན་ཡིན་རྒྱུ་ཝོ་ཁེ་བུ་ལ་རི་ཡར་རྒྱས་བཏང་ཡག་གི་དེའི་ཆེད་དེ་ནས་ད་ཅིག་ག་རེ་ཟེར་དགོས་རེད། དེའི་ནང་ལོགས་ལ་ཚིག་མཛོད། མིང་ཚིག་དག་ཆ། ད་ཡོངས་སུ་རྫོགས་པ་དེ་དེ་ནང་འཛུལ་བསྡད་ཡོད་རེད། འོ་ཡ། ཊར་མི་ནོ་ལོ་ཇི་གི་ཐོག་ལ་སྦྱང་ཡ། མངོན་བརྗོད། སྡེབ་སྦྱོར་ཟེར་དུས་ཙམ་པ་ལ་ཚིག་དེ་གས་དེ་མ་ད་པྲོ་སི་བྲིས་སྟངས། ཝར་སི་བྲིས་སྟངས། ཚིགས་བཅད་དང་ཚིག་ལྷུག་དང་སྤེལ་མ་དང་དེ་ཚོ་བྲིས་སྟངས་ཀྱི་སྡེབ་སྦྱོར། སྙན་ངག་ཟེར་དུས་ལི་ཊེ་རེ་ཅར། འོ་དེ་འདྲས་བྱས་ནས་དེ་གས་དེ་ལ་རིག་གནས་ཆུང་བ་ལྔ་ལབ་ཀྱི་རེད། ད་འདི་གལ་ཆེན་པོ་ཞིག་རེད་ད། རིག་གནས་ཆུང་བ་ལྔ་དེ་ག་རེ་བཞག་དགོས་རེད་ལབ་འོང་དུས། ནི་འདི་ནང་ལོགས་ལ་གོ་རིམ་མི་འདྲ་བ་འདྲ་བོ་ཅིག་བྲིས་ཤག་ཡིན་ན་ཡང་ནི་ཡོངས་གྲགས་བྱས་པ་ཡིན་ན་སྙན་ངག་ནི་མངོན་བརྗོད། སྙན་ངག་མངོན་བརྗོད། སྡེབ་སྦྱོར། ཨ་ནི་ད་འདི་ག་རེ་བྲིས་བྲིས། ཟློས་གར། ཨ་ནི་སྐར་རྩིས། འོ་དེ་གས་དེ་ལ་རིག་གནས་ཆུང་བ་ལྔ་ཟེར། འོ་དེ། དེ་མཁྱེན་དགོས་ཡ་ཅིག་གལ་ཆེན་པོ་རེད་ད་ཡང་། རིག་གནས་ཆུང་བ་ལྔ། རིག་གནས་ཆུང་བ་ལྔ། འོ་ཡ། རིག་གནས་ཆུང་བ་ལྔ། འོ་དེ་ལ་སྙན་ངག་མངོན་བརྗོད་སྡེབ་སྦྱོར། འོ་འདི་འོག་ལ་བཏང་བཞག་སྙན་ངག་མངོན་བརྗོད་སྡེབ་སྦྱོར། ཨ་ནི་སྙན་ངག་མངོན་བརྗོད་སྡེབ་སྦྱོར་དང་ཟློས་གར་བཅས་ཏེ་ཟློས་གར་དང་ནི་སྐར་རྩིས་བཅས། ཟེར་བ། སྙན་ངག་མངོན་བརྗོད་སྡེབ་སྦྱོར་ཟློས་གར་སྐར་རྩིས་ཟེར་བྱས་ནས་ད་གོ་རིམ་ག་རེ་ལབ་ན་འགྲིག་གི་འདུག་འོ་དེ་གས་དེ་ལ་རིག་གནས་ཆུང་བ་ལྔ་ཟེར་བ་རེད། རིག་གནས་ཀྱི་རིག་པའི་གནས་སློབ་སྦྱོང་རིག་གནས་རིག་གནས་ཟེར་དུས་ཙམ་པ་ལ་སློབ་སྦྱོང་ལ་ཟེར་བ་རེད། སློབ་སྦྱོང་ཆུང་བ་ལྔ་ཟེར་དུས་ཙམ་པ་ལ་ཏོག་ཙམ་ལས་སླ་སླ་ལྔ། འོ་དེ་འདྲས་བྱས་ལ་ཡང་ལྔ་དེ་རེད། དེ་རྣམས་སློབ་སྦྱོང་བྱེད་མཁན་མི་རྐྱང་ཁེ་གཙང་མིན་པ་སེར་མོ་བ་ནང་ནས་ཀྱང་རང་གོང་ཁོངས་ནས་ཁག་རེ་གཉིས་སློབ་སྦྱོང་བྱེད་ཅིང་དེ་ཡང་མང་ཆེ་བས་སྐར་རྩིས་དང་སྙན་ངག་སྡེབ་སྦྱོར་སོགས་འདེམས་ཀྱི་རེད། ད་རིག་གནས་ཆུང་བ་ལྔ་དེ་གཙོ་བོ་དེ་མི་སྐྱ་གི་སྦྱང་ཡག་གི་སློབ་ཚན་ཅིག་རེད། ཡིན་ན་ཡང་དེ་མི་རྐྱང་ཁེ་གཙང་གི་སྦྱང་ཡག་ཅིག་རེད་པས་ཟེར་ན་མ་རེད། སེར་མོ་བ་གྲྭ་པའི་གི་ནང་ལོགས་ལ་ཡང་དེ་ཚོ་གི་ནང་ལོགས་ལ་ཁག་རེ་གཉིས་སློབ་སྦྱོང་བྱེད་མཁན་ཡོད་རེད། དེ་ཡང་མང་ཆེ་ཤོས་དེ་ག་རེ་བྱེད་ཀྱི་རེད་ཟེར་ན་གྲྭ་པ་དེ་ཚོ་གི་མང་ཆེ་ཤོས་དེ་ཨ་ནི་སྐར་རྩིས་དང་སྙན་ངག་དང་སྡེབ་སྦྱོར་ད་འདི་སོགས་ལ་འདུག་བ། འདི་ནང་ལ་མངོན་བརྗོད་ཡང་སྦྱང་གི་རེད། གྲྭ་པའི་གི་དེ་རེད་བ། ང་ཚོ་དཔེ་ཤུགས་ཆེན་པོ་སྦྱང་གི་རེད་བ། འོ་ཡ། མངོན་བརྗོད་དེ་ཚོ་ལ་སྦྱང་གི་ཡོད་རེད། ད་ཟློས་གར་ཡང་སྦྱང་ཆོག་གི་ཡོད་རེད། ཟློས་གར་གི་གཞུང་དེ་གས་དེ། ཡིན་ན་ཡང་ད་ཟློས་གར་འཁྲབ་མ་འཁྲབ་ཟེར་དེ་ཚོ་སོ་སོ་འདོད་པ་རེད་བ། རེད་བ། འོ་དེ་འདྲས་བྱས་ནས་སྦྱང་གི་ཡོད་རེད། ད་དེ་གས་དེ་མི་སྐྱ་གི་སློབ་སྦྱོང་བྱེད་ཡ་དང་རིག་གནས་ཆུང་བ་ལྔ་དེ་གས་དེ་རེད། ད་འདི་སྐབས་ལ་རིག་གནས་ཟེར་ཡ་ཅིག་ཡོད་རེད་བ། ད་རིག་གནས་ཟེར་དུས་ཙམ་ལ་རིག་པའི་གི་གནས། ཨ་ནི་རིག་པ་ཟེར་ན་བློ། དེ་གི་ཡུལ། གནས་ཡུལ། སློབ་སྦྱོང་ལ་ཟེར་བ་རེད། ད་རིག་པའི་གནས་ལྔ་དང་ཆུང་བ་ལྔ་དང་ཆེ་བ་ལྔ་ལབ་བསྡད་ཞིག་འདུག་ག་བོད་གངས་ཅན་ལྗོངས་ལ་ཐོག་མར་ཚུར་གདན་འདྲེན་ཞུ་མཁན་ཟེར་ན་འདྲ་འདུག་གསར་གཏོད་གནང་མཁན་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཆགས་ཡོད་རེད། ད་དེ་ཡང་མཁྱེན་པ་བྱས་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཨ་ནི་མཁས་པ་ལ་འཇུག་པའི་སྒོ་ཟེར་ཡ་ཅིག་དེབ་ཅིག་བྲིས་ཡོད་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་མཁས་པ་ལ་འཇུག་པའི་སྒོ་ཟེར་ཡ་དེ་ལ་ལེའུ་གསུམ་ཡོད་རེད། རྩོམ་པའི་ལེའུ། ཨ་ནི་རྩོད་པའི་ལེའུ། འཆད་པའི་ལེའུ་ཟེར་ནས་ཡོད་པའི་དེའི་ནང་ལོགས་ལ་ད་རིག་པའི་གནས་ཆེ་བ་ལྔ་དང་ཆུང་བ་ལྔ་དེ་གས་དེ་མར་ངོ་སྤྲོད་བྱས་ནས་གང་ལྟར་སྙན་ངག་དང་མངོན་བརྗོད་དང་སྡེབ་སྦྱོར་དང་ཟློས་གར་དང་སྐར་རྩིས་དང་བཅས་པ་ཆ་ཚང་ལ་ཨ་ནི་དཔེ་དེ་གཞུང་དེབ་བྲིས་ཡོད་རེད་པ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔེ་བཀའ་དྲིན་ཆེན་པོ་ཆགས་རེད། འོ་དེ་འདྲའི་གི་རིག་པའི་གནས་ཆུང་བ་ལྔ་དེ་དེ་རེད། ད་རིག་པའི་གནས་ཆེ་བ་ལྔ་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ལབ་ན། ཆོས་བྱེད་དགེ་འདུན་ཁོང་གིས་གཙོ་བོར་སློབ་སྦྱོང་བྱས་པའི་གསོ་བ་རིག་པ་དང་། ཨ་ནི་སྒྲ་རིག་པ། གཏན་ཚིགས་རིག་པ། བཟོ་རིག་པ། ནང་རིག་པ་སྟེ་དམ་པའི་ཆོས་ཀྱི་མཚན་ཉིད་བཅས་ལ་མཐོའམ་ཆེ་བའི་རིག་གནས་སློབ་ཚན་ལྔ་ཟེར། འོ་དེ་རེད། ད་དེ་ཡང་གལ་ཆེན་པོ་གཅིག་ཆགས་ཀྱི་འདུག་བ། ད་རིག་པའི་གནས་ཆེ་བ་ལྔ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གསོ་བ་རིག་པ། བཟོ་རིག་པ། ཨ་ནི་ཚད་མ་རིག་པ། གཏན་ཚིགས་རིག་པ་དང་ཚད་མ་རིག་པ་གཉིས་གཅིག་པ་རེད། བཟོ་རིག་པ། ནང་དོན་རིག་པ་བྱས་ནས་ད་ལྔ་ཡོད་རེད། ད་དེ་ཡང་ལྔ་དེ་ཤེས་དགོས་ཀྱི་ཡོད་རེད། རིག་གནས་ཆེ་བ་ལྔ། རིག་གནས་ཆེ་བ་ལྔ་ཟེར་མཁན་དེ་ག་རེ་རེད་ཟེར་ལབ་ན། གསོ་བ་རིག་པ། གསོ་བ་རིག་པ། གསོ་བ་རིག་པ་ཟེར་ནས་ལབ་འོང་ན་ག་རེ་རེད་ཟེར་ན་སྨན་གྱི་སྐོར་ལ་སྦྱང་ཡ་དེ་ལ་གསོ་བ་རིག་པ་བྱས། གསོ་བ་རིག་པ། ཨ་ནི་གསོ་བ་རིག་པ་བྱས། ཨ་ནི་གཉིས་པ་དེ་ལ་ག་རེ་གྲངས་ཀ་བརྒྱབ་སོང་། བཟོ་ཟེར་ནས་བཟོ་དེ་བྲིས་བཞག་ན་ངས་འདི་ཚིག་དེ་ལས་སླ་འདྲ་ཞིག་འདུག་གསོ་བ་བྱས། བཟོ་བ་རིག་པ། བཟོ་བ་རིག་པ་ཟེར་ནས་ལབ་འོང་དུས་ཙམ་པ་ལ་ད་འདིའི་ནང་ལོགས་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་གཙོ་བོ་དེ་ཅ་ལག་འདྲ་མིན་སྣ་ཚོགས་བཟོ་ཡག་གི་ཅིག་ཡོད་རེད་པ། ཅ་ལག་ཁ་པར་བཟོ་ཡག་ཅོག་ཙེ་བཟོ་ཡག་ཁང་པ་བཟོ་ཡག་དེ་ཚོ་གྲས་ཚེམ་བུ་རྒྱབ་ཡག་དང་ཅིག་ལྷ་སྐུ་བཞེངས་ཡག་དང་དེ་ཚོ་ཚང་མ་ལོ་བཟོ་བ་རིག་པ་ནང་བཟོ་ཡག་གི་རིགས་ནང་ལ་རེད་པ། ཊེག་ནོ་ལོ་ཇི་འདི་ཕལ་ཆེར་ཊེག་ནོ་ལོ་ཇི་སྒང་ལ་ཕར་འགྲོ་གི་ཡོད་རེད་བསམ་འདུག་བཟོ་བྱེད་གསོ་བ་རིག་པ་བཟོ་རིག་པ། ད་ནི་སྒྲ་རིག་པ་ཟེར་ཡ་ཅིག་སྒྲ་རིག་པ། སྒྲ་རིག་པ་ཟེར་ཡ་དེ་ཡ་དེ་མང་ཆེ་ཤོས་དེ་ད་ལིང་གུ་སི་ཊིག་སི། ཨ་ནི་གྷ་ར་མར། འོ་དེ་གས་དེ་ལ་སྦྱང་ཡ་དེ་ལ་ཡ་སྒྲ་རིག་པ་ཟེར་བྱས་ནས་ལབ་ཀྱི་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ཚད་མ་རིག་པ་ཡང་མིན་ན་གཏན་ཚིགས་རིག་པ། འདི་ནང་ལ་གཏན་ཚིགས་རིག་པ་ལབ་འདུག་ག་གཏན་ཚིགས་རིག་པ་ཡང་མིན་ན་ཚད་མ་རིག་པ། འོ་ཡ་གཏན་ཚིགས་རིག་པ་ཚད་མ་རིག་པ་དོན་གཅིག་རེད། ཚད་མ་རིག་པ་ཟེར་དེ་ཡ་དེ་གཙོ་བོ་དེ་ག་རེ་ཟེར་ན་ལོ་ཇིག་བེད་སྤྱོད་བྱེད་སྟངས། ལོ་ཇིག་ག་འདྲས་བྱས་ནས་སྦྱང་དགོས་ཡོད་མེད། ལོ་ཇི་ཀ་ལི་གི་ཤེས་པ་བྱེད་སྟངས་དེ་གས་དེ་ལ་ཚད་མ་རིག་པ་བྱས། ད་དེའི་གཞུག་གུ་དེ་ལ་ནང་དོན་རིག་པ། ནང་དོན་རིག་པ་ཟེར་བྱས་ནས་ལབ་འོང་དུས་ཙམ་པ་ལ་དེའི་ནང་ལོགས་ལ་ག་རེ་ཟེར་ན་གཙོ་བོ་ནང་ཆོས་དེ་ལ་ཟེར་གྱི་ཡོད་རེད། འོ་དེ་རེད། ད་འདི་གལ་ཆེན་པོ་འདྲ། དཔེ་གལ་ཆེན་པོ་རེད། འོ་ཡ། གསོ་བ་རིག་པ། བཟོ་རིག་པ། སྒྲ་རིག་པ། ཚད་མ་རིག་པ། ནང་དོན་རིག་པ། གསོ་བཟོ། ཨ་ནི་གསོ་བཟོ། ཨ་ནི་ནང་དོན་སྒྲ། ཨ་ནི་ག་རེ་ཟེར་དགོས་རེད། གཏན་ཚིགས་ཚད་མ་ཟེར་ན་ཡང་འདྲ་འདུག་ད་གོ་རིམ་ག་འདྲས་སྒྲིག་སྒྲིག་རེད། གང་ལྟར་དེ་གས་དེ་ལ་རིག་པའི་གནས་ཆེ་བ་ལྔ་ཟེར་ན་ཡང་འདྲ་འདུག་མཐོ་བ་ལྔ། འོ་དེ་ཟེར་གྱི་ཡོད་རེད་འདིར། ད་འདི་ཞེ་པོ་ཅིག་གི་གནད་འགག་ཆེན་པོ་འདྲ་ཅིག་རེད། ད་འདི་ཚོ་ཡང་རིག་པའི་གནས་10་དེ་གྲངས་ཀ་བརྒྱབ་ནས་དེ་ལ་འགྲེལ་བཤད་རྒྱག་སྟངས་འདྲ་མི་འདྲ་ཡོད་རེད་བ། འོ་དེ་གས་དེ་ཡང་ད་ལྟ་ཞུ་མི་དགོས་པ་བྱེད་རེད་བ། སྒྲ་ཚད་སོ་སོའི་ནང་དོན་དང་། སྙན་ངག་མངོན་བརྗོད་སྡེབ་སྦྱོར་གྱི། ཟློས་གར་བཅས་ཏེ་10་པོ་དག། ཤེས་ན་མཁས་པའི་གོ་ས་རྙེད་ཟེར་བྱས་ནས་ལབ་རེད་བ། དེ་འདྲ་ཡིན་དུས་སྒྲ་ཚད་སོ་སོ་ནང་དོན་དང་། སྒྲ་ཚད་སོ་སོའི་ནང་དོན་དང་། སྙན་ངག་མངོན་བརྗོད་སྡེབ་སྦྱོར་རྩིས། ཟློས་གར་བཅས་ཏེ་10་པོ་དག། ཤེས་ན་མཁས་པའི་གོ་ས་རྙེད་ཟེར་བྱས་ནས་ལབ་ཡོང་དུས། འོ་དེ་འདྲ་དེ་ལ་རིག་པའི་གནས་10་ཟེར་གྱི་ཡོད་རེད། འོ་ཡ་དེ་རེད། འོ་ཡ་དེ་ཡིན་དུས་ཙམ་པ་ལ་དེ་ཡི་རིག་པའི་གནས་ཀྱི་སློབ་ཚན་དེ་གས་དེ་ལ་ལྔ་ཟེར་གྱི་ཡོད་རེད། ད་འདི་རེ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 ་སྦྱང་དགོས་ཡོད་རྒྱུ་མཚན་དེ་འདྲ་བཤད་ཡ་ཡོད་རེད། དེ་ཡང་ང་ཚོ་ཡང་མང་པོ་ཆགས་འགྲོ་ས་རེད། དེ་ལྔ་བྱས། དེའི་ཁོངས་ནས་མཐའ་མ་དེ་གལ་ཆེ་ཤོས་ཡིན་ཞིང་། དེ་ལ་ཡང་ནང་གསེས་ཕྱེ་བ་ཕྱེ་ན། ད་དེའི་ནང་ལོགས་ནས་མཐའ་མ་དེ་གལ་ཆེ་ཤོས་རེད་ཟེར་ན། མཐའ་མ་དེ་ག་རེ་ཟེར་ན་ནང་དོན་རིག་པ། ནང་དོན་རིག་པ་ཟེར་ན་ནང་ཆོས། བུ་དྷི་ཛམ། འོ་འདི་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། དེ་ཡང་ནང་གསེས་ལ་དབྱེ་བ་ཕྱེ་བ་ཡིན་ན། ད་ནང་ཆོས་ཟེར་མཁན་དེ་ལ་དབྱེ་བ་མར་ཕྱེ་འགྲོ་ན་ད་དབྱེ་བ་ཁ་ཤས་ཕྱེ་གི་རེད་ལབ་ནས། ད་འདི་ནི་མར་གལ་ཆེན་པོ་ཞེ་པོ་སླེབས་ཀྱི་ཡོད་རེད་ད། ད་དེ་འདྲ་བའི་གི་ནང་ཆོས་དེ་ལ་དབྱེ་བ་མར་ཕྱེ་འགྲོ་ན་ད་ནི་བཀའ་པོད་ལྔ་ཟེར་གྱི་ཡོད་རེད། དེ་ཡང་ཞེ་པོ་ཅིག་གལ་ཆེན་པོ་རེད། བཀའ་པོད་ལྔ། བཀའ་པོད་ལྔ་ཟེར་དུས་ཙམ་པ་ལ་ད་དཔེ་གཞུང་ཆེན་པོ། བཀའ་པོད་ལྔ་ཟེར་ནས་ལབ་འོང་དུས་དོན་ཚན་ཆེ་ཤོས་ཅིག་གི་ལྔ་སྦྱང་དགོས་ཡ་ཅིག་ཡོད་རེད། དེ་ལྔ་དེ་ག་རེ་ག་རེ་རེད་ཟེར་ལབ་འོང་དུས་སཾ་སྐྲྀ་ཏ་ཡི་སྐད་དུ་པྲཛྙཱ་པཱ་ར་མི་ཏཱ་ཟེར་ལབ་དགོས་རེད། དེའི་གི་དོན་དག་དེ་ག་རེ་ཟེར་ན། ཨ་ནི་དེའི་དོན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་ཨ་ནི་ཕར་ཕྱིན་ཟེར་ཡ་གི་སློབ་ཚན་གཅིག་ཡོད་རེད། ད་ང་ཚོ་ཡིན་ན་སའེན་སི་འདྲ་བོ་ཅིག་ལ་སྦྱང་ཡོང་ན་ཕི་ཟིག་སི་གི་སློབ་ཚན། ཁེ་མི་སི་ཊི་རི་གི་སློབ་ཚན། ཨ་ནི་ཛོ་ཨོ་ལོ་ཇི། བོ་ཊ་ནི། ཨ་ནི་ཁོན་ཊམ་ཕི་ཟིག་སི་འདྲ་འདྲ་མི་འདྲ་འདུག་ག་འོ་དེ་འདྲའི་ནང་བཞིན་བྱས་ནས་ནང་ཆོས་ཀྱི་ནང་ལ་སློབ་ཚན་གཞན་གལ་ཆེ་ཤོས་ལྔ་ཡོད། ལྔ་དེ་དང་པོ་དེ་ལ་པྲཛྙཱ་པཱ་ར་མི་ཏཱ་ཟེར་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་ཕར་ཕྱིན་ཟེར་ཡག་གི་སློབ་ཚན་གཅིག་ཡོད་རེད། ཡང་གཅིག་ལ་ཡ་མ་དྷྱ་མ་ཀ་ཟེར་ནས་དབུ་མ་ཟེར་ཡག་གི་ཐ་སྙད་འདི་སློབ་ཚན་གཅིག་ཡོད་རེད། རེད་བ། དབུ་མ་ཟེར་ཡག་གི་སློབ་ཚན་གཅིག་ཡོད་རེད། ད་ག་ནང་བཞིན་གྱི་བི་ན་ཡ་ཟེར་ནས་ཆོས་འདུལ་བ་ཟེར་ཡག་གི་སློབ་ཚན་གཅིག་ཡོད་རེད། ཆོས་འདུལ་བ། འདུལ་བ་ཟེར་ཡག་གི་སློབ་ཚན་གཅིག་ཡོད་རེད། ཡང་ཨ་བྷི་དྷརྨ་ཟེར་ནས་ཆོས་མངོན་པ་ཟེར་ཡག་གི། ཆོས་མངོན་པ། མངོན་པ་ཟེར་ཡག་གི་སློབ་ཚན་གཅིག་ཡོད་རེད། ཡང་པྲ་མ་ཎ་ཞེས་པ་དེ་ཚད་མ་རིག་པ་ཟེར་ནས་ཚད་མ་ཟེར་ཡག་གི་སློབ་ཚན་གཅིག་ཡོད་རེད་ཟེར་ནས། འོ་ཡ། གང་ཅི་ང་ཚོ་ནང་ཆོས་ཀྱི་ནང་ལོགས་ལ་སློབ་སྦྱོང་བྱེད་ཡ། ད་དགེ་བཤེས་དང་མཁན་པོ་དང་སློབ་དཔོན་དེ་ཚོ་གི་སློབ་སྦྱོང་བྱེད་ཡ་དེ་ལ་ཕར་ཕྱིན། དབུ་མ། འདུལ་བ། མངོན་པ། ཚད་མ་ཟེར་ནས་སློབ་ཚན་མི་འདྲ་བ་དེ་རིག་པའི་གནས་ལྔ་ཅིག་མ་རེད། ད་སློབ་ཚན་ལྔ་འདྲ་པོ་ཅིག་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་ཟེར། ད་ཕར་ཕྱིན་ཟེར་དུས་ད་འདི་ནང་ལོགས་ཆ་ཚང་གཅིག་འགྲེལ་བཤད་དེ་ནི་འདི་ནང་ལོགས་ནང་ཆོས་དང་འབྲེལ་བ་ཡོད་པའི་མང་པོ་སླེབས་ཀྱི་རེད། ཕར་ཕྱིན་ཟེར་ལབ་དུས་ད་པྲཛྙཱ་པཱ་ར་མི་ཏཱ། པྲཛྙཱ་པཱ་ར་མི་ཏཱ་ཕར་ཕྱིན་གྱི་ནང་ལོགས་ལ་གཙོ་བོ་ག་རེ་སྟོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། གཙོ་བོ་དེ་ཐབས་དང་ཤེས་རབ་གཉིས་ཀྱི་ནང་ལོགས་ནས་ཐབས་ཀྱི་སྐོར་ལ་མང་ཆེ་ཤོས་སྟོན་གྱི་ཡོད་རེད། སངས་རྒྱས་ཡ་ལ་ཐབས་དང་ཤེས་རབ་གཉིས་དགོས་ཀྱི་ནང་ལོགས་ནས་ཐབས་ཀྱི་གཙོ་བོ་སྟོན། དེའི་ནང་ལོགས་ལ་ཕར་ཕྱིན་ཟེར་ཡ་དེའི་ནང་ལོགས་ལ་གཙོ་བོ་ཨ་ནི་སྙིང་རྗེ་ག་འདྲས་སྒོམ་དགོས་ཀྱི་རེད། སྙིང་རྗེ་དེ་ཡི་རྐྱེན་བྱས་ནས་བྱང་ཆུབ་ཀྱི་སེམས་ག་འདྲས་སྐྱེ་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་སྐྱེ་ཚར་བའི་གཞུག་གུ་དེ་ལ་ཨ་ནི་བས་ད་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བསམ་གཏན་དང་ཤེས་རབ་བྱས་ནས་བཟོད་པའི་ཕ་རོལ་ཏུ་ཕྱིན་པ། ཨ་ནི་ག་སོ་རེད། བཟོད་པ་དང་མ་རེད་ག་སོ་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བསམ་གཏན་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ག་འདྲས་སེ་བསླབ་དགོས་ཀྱི་རེད། དེ་འདྲས་བསླབ་ཡོང་དུས་ཙམ་པ་ལ་དེ་འདྲ་བའི་གི་གཞུང་དེ་ལ་མར་བསླབ་པ་བྱས་པ་ལ་ཉན་ཐོས་ཀྱིས་ག་འདྲས་བསླབ་ཀྱི་ཡོད་རེད། ད་ཉན་ཐོས་ཀྱི་དབང་དུ་བྱས་ན་ག་འདྲས་ཡོད་རེད། ཨ་ནི་ག་སོ་གི་རེད། རང་རྒྱལ་གྱི་དབང་དུ་བྱས་ན་ག་འདྲ་ཡོད་རེད། བྱང་ཆུབ་སེམས་དཔའི་དབང་དུ་བྱས་ན་ག་འདྲ་ཡོད་རེད། དེ་འདྲ་ཡོད་བྱང་ཆུབ་སེམས་དཔའ་དེ་ལ་ཡང་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ་གྱི་ཐོག་ནས་ག་འདྲ་བསླབ་ཀྱི་ཡོད་རེད། དེ་གའི་རེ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 ་ལ་ཁྱད་ཆོས་ག་འདྲ་ཡོད། ད་ཆ་ཚང་ཅིག་ཕར་ཕྱིན་ཟེར་དེ་ད་མང་ཤོས་རེད། མང་ཤོས། ང་ཚོ་ང་དགོན་པ་ཡོད་བསྡད་ས་འདི་ལ་ཡིན་ན་ལོ་7གྱི་རིང་དེ་ལ་སྦྱང་གི་ཡོད་རེད། དེ་རེད། དེའི་གཞུག་གུ་དེ་ལ་དབུ་མ་ཟེར་དེ་རེད། དབུ་མ་ཟེར་དེ་ཡ་དེ་ག་རེ་ཟེར་དུས་ཙམ་པ་ལ་ཨ་ནི་འདིར་ཕི་ལོ་སོ་ཕི་གཙོ་བོ་རེད། ཕི་ལོ་སོ་ཕིའི་ནང་ལོགས་ནས་ལྟ་གྲུབ་གཙོ་བོ་བྱས་ནས། ཌོག་ཊི་རིན། ལྟ་གྲུབ་གཙོ་བོ་བྱས་ནས། འོ་ཡ་ད་དབུ་མའི་གི་སྐབས་ལ་སླེབས་འོང་དུས་གཙོ་བོ་གཙོ་བོ་དེ་དབུ་མའི་གི་ནང་ལོགས་ལ་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་བྱས་ནས་ལབ་འོང་དུས་མ་དྷྱ་མི་ཀ། མ་དྷྱ་མི་ཀ་གི་ནང་ལོགས་ལ་གཙོ་བོ་དེ་ག་རེ་སྦྱང་དགོས་པ་རེད་ཟེར་ན། ཅིག་ག་རེ་ཟེར་དགོས་རེད། ང་ཚོ་མང་ཆེ་ཤོས་དཀའ་ངལ་འཕྲད་བསྡད་དེ་ག་རེ་རེད་ཟེར་ན། དངོས་ཡོད་གནས་ཚུལ་མ་ཤེས་ཡ་དེ་གི་རེད། དངོས་ཡོད་གནས་ཚུལ་ཤེས་པ་བྱས་པ་ལ་རྦད་དེ་ཆོས་ག་འདྲས་ཅིག་ཡོད་ནས་དེ་ག་འདྲས་ཡོད་པ་དེ་ད་ག་རང་རྐྱང་ཅིག་སོ་སོ་རྟོགས་ཐུབ་པ་བྱེད་དགོས། དེ་རྟོགས་པ་བྱེད་པ་ལ་མཐའ་གཉིས་སེལ་དགོས་རེད། མཐའ་གཉིས་སེལ་བའི་ཐོག་ནས་དབུ་མའི་ལམ་འཇུག་དགོས་རེད། དབུ་མའི་གི་གཞུང་དེ་ལ་ཡིན་ན་ད་ནི་ཐལ་འགྱུར་བའི་གཞུང་། རང་རྒྱུད་པའི་གཞུང་ཟེར་ནས་ཡོད་རེད། དེའི་གི་རྣམ་གཞག་དེ་ཤེས་པ་བྱས་པ་ལ་སེམས་ཙམ་པའི་གཞུང་། མདོ་སྡེ་པའི་གཞུང་། དབུ་མ་པའི་ཨ་ནི་ག་རེ་ཟེར་རེད། བྱེ་བྲག་སྨྲ་བའི་གཞུང་དེ་གའི་དེ་སྦྱངས་ནས། སྔ་མ་སྔ་མ་དེ་ལས་ཕྱི་མ་ཕྱི་མ་དེ་ལས་དེ་ནི་ཡར་ཡར་ཡར་འགྲོ་ནས་མཐའ་མཇུག་དེ་ལ་དབུ་མ་ཐལ་འགྱུར་བའི་གི་ལྟ་བའི་གི་རྣམ་གཞག་དེ་གཏན་འབེབས་བྱས། དེ་འདྲ་བའི་གཏན་འབེབས་བྱེད་སྟངས་དེ་ལ་ཨ་ནི་རིགས་པ་ག་འདྲས་ག་འདྲས་བཏང་དགོས་རེད་བྱས་ནས། ད་ལྟ་གྲུབ་གཙོ་བོ་བྱས་ནས་བསྟན་གྱི་ཡོད་པ་ཡིན་དུས་འདི་ནང་ལ་དབུ་མ་བྱས་ནས། ད་ང་ཡོད་ས་གི་དགོན་པ་ནང་ལོགས་ལ་དབུ་མ་དེ་ལ་ལོ་3སྦྱང་གི་རེད་ང་ཚོ། རེད་བ། འོ་དེ་རེད། དེའི་སློབ་ཚན་དེ་དཔེ་གལ་ཆེན་པོ་རེད། འཁྲུག་པོ་ཡོད་རེད། ང་ཡང་དགའ་ཤོས་འདྲ་བོ་གཅིག་ཡིན། ད་དེའི་གཞུག་གུ་དེ་ལ་འདུལ་བ་ཟེར་དེ་དེ་རེད། འདུལ་བ་ཟེར་དེ་དེ་གཙོ་བོ་དེ་ག་རེ་སྟོན་དགོས་པ་རེད་ཟེར་དུས་ཙམ་པ་ལ་ཚུལ་ཁྲིམས་ཀྱི་སྐོར་ལ། སོ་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 གི་སྤྱོད་པ་ཡག་པོ་སྟོན་སྟངས་སྐོར་ལ། གཙོ་བོ་སེམས་དང་འབྲེལ་བ་ཞེ་དྲག་ཡོད་མ་རེད། འདི་ནང་ལ་གཙོ་བོ་ཆེ་ཤོས་དེ་ག་རེ་རེད་ཟེར་ན། ལུས་དང་ངག་གི་ཐོག་ནས། ངག་གི་ཐོག་ནས་སྐད་ཆ་བཤད་སྟངས་ག་འདྲས་བཤད་དགོས་རེད། ག་འདྲས་བདག་པོ་ག་འདྲས་རྒྱག་དགོས་རེད། ལུས་ཀྱི་ཆ་ནས་སྤྱོད་ལམ་ག་འདྲས་འཁྱེར་དགོས་པ་རེད། དེ་འདྲས་བྱས་ནས་སླེབས་འོང་དུས་ད་ང་ཚོ་གཙོ་བོ་གཙོ་བོ་ཆེ་ཤོས་དེ་ཡིན་པ་ཡིན་ན་སོ་སོ་ཐར་པ་རིགས་བརྒྱད་ཟེར་ལབ་དགོས་རེད་བ། རེད་བ། དགེ་སློང་ཕ་དང་དགེ་སློང་མ། ཨ་ནི་དགེ་ཚུལ་ད་དགེ་སློང་མ། དགེ་ཚུལ་ཕ་དང་དགེ་ཚུལ་མ། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། དགེ་བསྙེན། ཨ་ནི་བསྙེན་གནས་ཟེར་བྱས་ནས་ཡོད་པ། སོ་སོ་ཐར་པ་རིགས་བརྒྱད་བཤད་པ། དེ་གའི་རང་རང་གི་བསྲུང་བྱ་ག་འདྲས་སྲུང་དགོས་ཡོད་མེད། དགེ་སློང་ཡིན་ན་དགེ་སློང་གིས་ག་འདྲས་ག་འདྲས་སྲུང་དགོས་ཡོད་མེད་སྐོར་དེ་སྟོན་དགོས་ཡོད་རེད། ད་འདི་མི་སྐྱ་ལ་འབྲེལ་བ་ཞེ་དྲག་ཡོད་མ་རེད་དེ། མང་ཆེ་བ་འདི་ད་གྲྭ་པ་དང་ཨ་ནི་ལ་གི་ད་ཌི་སི་པི་ལིན། སོ་སོའི་གི་ཁྲིམས་སྦྱང་སྟངས་སྐོར་རེད། ད་དེའི་གཞུག་གུ་དེ་ལ་འདི་ང་ཚོའི་དགོན་པའི་ནང་ལོགས་ལ་སྔས་མ་ལོ་4རེད། དེང་སང་ལོ་3བཟོས་བཞག་ལོ་3གྱི་རིང་སྦྱང་དགོས་པ་རེད། དེའི་གཞུག་གུ་དེ་ལ་མངོན་པ་ཟེར་ཡ་དེ་རེད། མངོན་པ་ཟེར་མཁན་དེ་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ད་མངོན་པ་ཟེར་ཡ་ཐ་སྙད་དེ་སྤྱི་ཡོངས་ཀྱི་ཕར་བེད་སྤྱོད་བྱས་པ་རེད་བ། ད་དེ་ལ་གཞུང་མང་པོ་སྦྱང་ཡ་ཡོད་རེད་བ། དེའི་ནང་ལོགས་ལ་ད་གཙོ་བོ་གཙོ་བོ་ཆེ་ཤོས་འདྲ་བོ་དེ་ག་རེ་རེད་ཟེར་ན། དེ་ཕར་ཕྱིན་དང་དཔེ་ཀ་ནེག་ཤན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འབྲེལ་བ་ཞེ་དྲག་ཡོད་རེད། གང་ལྟར་མངོན་པའི་གི་ནང་ལོགས་ལ་ག་རེ་སྐྱོན་ཡོད་རེད་ཟེར་ན། གཙོ་བོ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་འདོད་པ་གཙོ་བོ་བཏོན་ནས། གང་ལྟར་དེའི་ནང་ལོགས་ལ་གཙོ་ཆེ་ཤོས་འདྲ་བོ་ཅིག་བཤད་ཡ་གཅིག་དེ། དེ་ནི་ག་རེ་ཟེར་དགོས་རེད། ག་རེ་ཞུ་དགོས་རེད། ད་ཅིག་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གཞི་གི་གནས་ཚུལ་དེ་གའི་དེ་དང་། ཨ་ནི་ལམ་གྱི་རྣམ་གཞག་འབྲས་བུའི་གི་རྣམ་གཞག་དེ་ག་འདྲས་བྱས་ནས་བཤད་ཀྱི་ཡོད་མེད་དེ་གཙོ་བོ་གཅིག་བཏོན་ནས། ད་ཡིན་ནའི་དེ་གཙོ་བོ་ཨ་ཡིན་ན། དེའི་གི་རྒྱབ་ལ་ཨ་ནི་ང་རང་ཚོ་གལ་ཆེ་ཤོས་འདྲ་བོ་ཆེ་ཤོས་འདྲ་བོ་གཅིག་དེ་ག་རེ་རེད་ཟེར་ན། ནང་པའི་གི་འཛམ་བུ་གླིང་ཆགས་སྟངས་ག་འདྲས་བྱས་ནས་ཆགས་སྟངས་བཤད་ཀྱི་ཡོད་རེད། ད་དེ་སའེན་སི་འདྲ་བོ་ཡོད་རེད། དེ་བཤད་སྟངས། ད་ག་ནང་བཞིན་གྱི་ང་རང་ཚོ་འཛམ་གླིང་འདི་ནང་ལ་འཁོར་བ་འཁོར་ཡ་དེ་ག་འདྲས་བྱས་ནས་འཁོར་བ་རེད། ཨ་ནི་ལས་ལ་བརྟེན་ནས་འཁོར་ཟེར་ན་ལས་ཀྱི་སྐོར་ལ། ཉོན་མོངས་ཀྱི་སྐོར་ལ་འཁོར་ཟེར་ན་ཉོན་མོངས་ཀྱི་རྣམ་གཞག་སྐོར་ལ། སེམས་དང་སེམས་བྱུང་ཕྲ་རྒྱས་ཤོས་དེ་ད་འདི་ནང་ལ་ཡོད་རེད། ད་སའི་ཀོ་ལོ་ཇི་ད་ཤུགས་ཆེ་ཤོས་དེ་ད་མངོན་པ་མཛོད་ནང་ལ་ཡོད་རེད། དེ་བྱས་ཨ་ནི་དེའི་གཞུག་གུ་དེ་ལ་ད་ཕར་ཕྱིན་དང་ཧ་ཅང་གི་འབྲེལ་བ་ཆགས་བསྡད་པ་ཡིན་དུས་ཀྱི་དགེ་འདུན་20གི་རྣམ་གཞག་དེ་གོ་དེ་ཡང་འདི་ནང་ལ་སླེབས་ཡོད་རེད། ད་དེ་ཚོ་དུ་བ་ཞུས་ན་ཆོག་གི་མི་འདུག་གང་ལྟར་འདིའི་ནང་ལོགས་ལ་བུ་དྷི་སའི་ཀོ་ལོ་ཇི་དང་བུ་དྷི་སའེན་སི་མང་པོ་ཞེ་པོ་ཅིག་དེ་ཆོས་མངོན་པ་ནང་ལ་ཡོད་རེད། ད་ཚད་མ་རིག་པ་ཟེར་དེ་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཚད་མ་ཞེས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། གཏན་ཚིགས་རིག་པའམ་ལོ་ཇིག་ཌའི་ཡ་ལེག་ཊིག་སི། འོ་དེ་ཡིན་ཙང་ད་ཨ་ནི་ད་གཙོ་བོ་ཆོས་འདུལ་བ་དང་མངོན་པ་གཉིས་ལ་ད་ཞེ་དྲག་བེད་སྤྱོད་ཨ་ཡོད་མ་གཏོགས། ཕར་ཕྱིན་དང་དབུ་མ་གཉིས་ག་འདྲས་ཅིག་གིས་གཏན་ལ་ཕབ་ཀྱི་ཡོད་པ་ཡིན་ནའི། གཏན་ལ་ཕབ་པའི་གི་རིམ་པ་དེ་ཚད་མ་རིག་པའི་ལམ་ནས་རྒྱུ་མཚན་གྱི་ཐོག་ནས། གཏན་ཚིགས་ཀྱི་ཐོག་ནས། ཚུལ་གསུམ་གྱི་ཐོག་ནས། འོ་དེ་འདྲ་ཕེབས་པ་ཡིན་དུས། ད་འདི་ཡི་ནང་ལོགས་ལ་ཚད་མ་ཟེར་བསྡད་ཡ་དེ་ཧ་ཅང་གལ་ཆེན་པོ། དེ་འདྲ་ཡིན་ཙང་འདི་ནང་ལ་སྐུ་མདུན་གྱིས་ཡ་སྤྱིར་བཏང་གི་ཚད་མ་ཟེར་བསྡད་ཡ་དེ་ནང་དོན་རིག་པའི་ཁོངས་ལ་ཚུད་དགོས་ཡ་གལ་ཡོད་མ་རེད། སུ་ཡིན་ནའི་སྦྱང་ཆོག་དེང་སང་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་རིགས་ལམ་ཟེར་ནས་ཚད་མ་ཞེ་པོ་བསླབ་བསྡད་ཡག་གི་ད་རྒྱུ་མཚན་དེ་རེད་བ། འོ་དེ་གས་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། བཀའ་པོད་ལྔ་དེ་ཕར་ཕྱིན་དབུ་མ་འདུལ་བ་མངོན་པ་ཚད་མ་ཟེར་ནས་འོ་དེ་གས་དེ་རེད་དེ་ཡོད་རེད་དེ་རེད། ད་དངོས་འབྲེལ་བྱས་པ་ཡིན་ན་ད་འདི་ན་གསུངས་འདུག་སྟེ། དངོས་འབྲེལ་བྱས་ན་ཚད་མ་རིག་པ་ཙམ་ནང་རིག་པའི་གྲས་མིན་ཡང་། ཡན་ལག་ལྔ་ཡི་ནང་འཇུག་དགོས་པ་ནི་ལམ་དང་ལམ་མ་ཡིན་པ་སོགས་རིགས་པའི་རྣམ་པར་ཕྱེ་ནས་བསྟན་གྱི་ཡོད། སྤྱིར་བཏང་བྱས་པ་ཡིན་ན་ཚད་མ་རིག་པ་དེ་ནང་དོན་རིག་པ་ཡིན་དགོས་ཡ་གལ་ཡོད་མ་རེད། ཡིན་ན་ཡང་ནང་དོན་རིག་འདི་གི་ཡན་ལག་ལྔ་གི་ནང་ལོགས་ལ་བཞག་དགོས་ཡ་དེ་ག་རེ་རེད་ཟེར་ན། ནང་དོན་རིག་པའི་གི་གནད་འགག་རྩ་ཆེ་ཤོས་གཏན་འཁེལ་པོ་གནད་ལ་འཕིགས་པ། དེ་འདྲས་ཅིག་ཤེས་པ་བྱས་པ་ལ་ལམ་དང་ལམ་མ་ཡིན་པ་ཕྱེ་དགོས་རེད། ལམ་ད་ལྟ་འདི་ཚོ་ཚིག་ཏོག་ཙམ་ཁྲ་ཁྲ་ས་རེད་པས། ལམ་དང་ལམ་མ་ཡིན་པ་ཟེར་དུས་ཡང་དག་པ་དང་ཡང་མ་དག་པ་ཡིན་པ་དེ་ཧ་གོ་ཡག་གི་ཆེད་དུ་ཡིན་ན་ཚད་མ་རིག་པ་དེ་དགོས་རེད་མ་གཏོགས། འདི་རེད་འདི་རེད་འདི་རེད་ལབ་ནས་འགྲོ་བཞག་ན་འགྲིག་གི་མ་རེད། འདི་ག་རེ་བྱས་ནས་རེད། འདི་ཡིན་པའི་རྒྱུ་མཚན་ག་རེ་རེད། འདི་མ་ཡིན་ན་འདི་མ་ཡིན་པའི་རྒྱུ་མཚན་ག་རེ་རེད། འདི་རྒྱུ་མཚན་ཤེས་ཡ་ལ་ཚད་མ་རིག་པའི་ཐོག་ནས་ཤེས་དགོས་ཀྱི་ཡོད་རེད། འོ་དེ་རེད། ད་དེའི་གཞུག་གུ་དེ་ལ་འདི་ཆ་ཚང་ཅིག་ཚར་ཚར་འདི་ཚོ་ཚང་མ་ལོག་ལ་མདོ་ཟ་མདོ། མདོ་ཕྱོགས་ཟ། ད་འདི་ཆ་ཚང་ཅིག་སླེབས་ཚར་བའི་གཞུག་གུ་དེ་ལ་ཨ་ནི་ང་ཚོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་སྔགས་ཟེར་ཡ་དེ་སྦྱང་དགོས་ཀྱི་ཡོད་རེད། ད་འདི་ལ་གསང་སྔགས་ཡང་ལབ་ཀྱི་འདུག་བ། གསང་སྔགས། ད་འདི་ལ་སྔགས་ཀྱི། ཨ་ནི་ཐེག་ཆེན་སྔགས་ཀྱི་ཆོས་སྐོར་རྣམས་གོང་ཁུངས་ཚུད་མེད་པ་དེ་རྣམས་ཟུར་དུ་སློབ་སྦྱོང་བྱ་དགོས། ད་སྔགས་ཀྱི་སྐོར་དེ་ལ་ཨ་ནི་ཏན་ཏྲིག་སློབ་སྦྱོང་དེ་གཙོ་བོ་ཆེ་ཤོས་དེ་ཨ་ནི་ཟུར་ལ་སློབ་སྦྱོང་བྱེད་དགོས་རེད། ད་དེ་ཚོ་མདོ་གི་དེ་སྦྱང་ཚར་ཅིག་སྦྱངས་ཚར་བའི་གཞུག་གུ་དེ་ལ་གཞི་ནས་སྔགས་ཀྱི་སྐོར་ལ་སློབ་སྦྱོང་བྱེད་དགོས་རེད། མདོ་དེ་སྦྱངས་མེད་པ་ཡིན་ན་སྔགས་སྐོར་སློབ་སྦྱོང་བྱེད་ས་གལ་ཡོད་མ་རེད། མདོ་དེ་རྨང་གཞི་རེད། ཨ་ནི་དེའི་སྒང་ལ་སྔགས་ཀྱི་སྣོན་པ་བརྒྱབ་ནས་སྔགས་སྐོར་བྱེད་དགོས་རེད། ད་སྔགས་ཀྱི་སྐོར་ལ་བྱེད་པ་ལ་རྒྱུད་སྡེ་བཞི་ཟེར་ནས་ཡོད་རེད། དེ་ད་འདི་ལ་སྐུ་མདུན་གསུངས་མི་འདུག་བ། མང་པོ་ཅིག་སྔགས་དེ་གསང་བ་བྱས་ནས་བྱེད་དགོས་པ་ཡིན་དུས་ཆ་ཚང་ཅིག་འདི་ན་བཤད་ཀྱི་མེད་པ་འདྲ། འོ་དེ་རེད། ཨ་ནི་ཟུར་དུ་སློབ་སྦྱོང་བྱ་དགོས། ཆོས་ཀྱི་སློབ་སྦྱོང་མང་ཆེ་བ་གྲྭ་པ་ཚོས་བྱེད་ཀྱི་རེད། ད་འདི་གནའ་སྔོན་མའི་གི་དེ་རེད་བ། སྐུ་མདུན་དེང་སང་ཡིན་ན་ད་འདི་སྐུ་མདུན་ཕལ་ཆེར་འདི་གསུངས་མ་རེད། ཆོས་ཀྱི་སློབ་གཉེར་འདི་སྐྱ་སེར་ཐམས་ཅད་ལོག་གིས་བྱེད་དགོས་ཡ་ཅིག་རེད། ཡིན་ནའི་གནའ་སྔོན་མ་སྔོན་མ་ལ་བྱས་པ་ཡིན་ན་ཨ་ནི་ཆོས་ཀྱི་སློབ་གཉེར་དེ་ཆོས་པ་གྲྭ་པ་གིས་མ་གཏོགས་བྱེད་ཀྱི་ཡོད་མ། གྲྭ་པ་དང་ཨ་ནེ་གཉིས་ཀྱི་ནང་ལོགས་ནས་ཡང་གྲྭ་པ་གིས་མ་གཏོགས་ཞེ་དྲག་བྱེད་ཀྱི་མི་འདུག་བ། འདྲ་ཅིག་རེད། ཆོས་ཀྱི་གནད་དོན་དེ་གཏིང་ཟབ་མོ་ཡིན་ཞིང་དོན་རྟོགས་པར་དཀའ་བས་དེ་ལ་སློབ་སྦྱོང་གི་ཐབས་ཤེས་རྣམ་གྲངས་མང་པོ་བྱེད་དགོས། དེ་ཧ་གོ་འདུག་ཨ། བྱེད་སྟངས་ཀྱི་ཐབས་ཤེས་དེ་གཅིག་གི་ཐོག་ནས་བྱས་ན་འགྲིག་ཡ་ཅིག་ཡོད་མ་རེད། སློབ་ཚན་གཅིག་པུ་ཁྲིད་ནས་བསྡད་ན་འགྲིག་གི་མ་རེད། བློ་ལ་ཟིན་དགོས། ད་དེ་ཚོ་ག་འདྲ་བྱས་ནས་བྱེད་དགོས་ཡོད་མེད་དེ་རིམ་པས་བྱས་ནས་སྟོན་གྱི་རེད་ད། བོད་ཀྱི་སློབ་སྦྱོང་བྱེད་སྟངས་འདིས་ཕྱི་ཡི་ཤེས་བྱ་གི་རིག་གནས་ཙམ་མ་ཟད་སེམས་རྒྱུད་ལ་ཡོན་ཏན་གོང་འཕེལ་དུ་འགྲོ་བའི་ཐབས་ཤེས་སྣ་ཚོགས་ཀྱང་ཡོད་ངེས། ད་ང་ཚོའི་བོད་པའི་གི་སློབ་སྦྱོང་བྱེད་སྟངས། ནང་ཆོས་ལ་སློབ་སྦྱོང་བྱེད་སྟངས་དེ། འདི་འདི་རེད། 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 འོ་འདི་ཁ་ལ་ཅ་ལག་འདྲ་བོ་ཞིག་བཟོས་ཤེས་ན་འགྲིག་གི་མ་རེད་བ། སློབ་སྦྱོང་བྱེད་སྟངས་དེ་ཕྱི་ཡི་རིག་གནས་ཙམ་མ་རེད་བ། སོ་སོ་སེམས་ལ་ཕན་བདེ་ངེས། མི་ག་ཚོད་ཀྱི་སློབ་སྦྱོང་ག་ཚོད་བྱེད་ཀྱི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 ་ལ་ཇི་ཙམ་སློབ་སྦྱོང་བྱེད་པ་དེ་ཙམ་གྱིས་སེམས་ནང་ལ་ཞི་བདེ་ཆེ་བ། སྤྲོ་སྣང་ཆེ་བ། དགའ་སྣང་ཆེ་བ། ཕན་སེམས་ཆེ་བ། སྙིང་རྗེ་ཆེ་བ། གཞན་ཕན་ཆེ་བ་ཅིག་གི་བསམ་བློ་ཅིག་དེ་འདྲས་ཅིག་བྱེད་ཡག་གི་ཐབས་ཤེས་དེ་ངེས་པར་དུ་བྱེད་དགོས་ཀྱི་རེད་གསུངས། ད་འདི་གནད་འགག་ཆེན་པོ་རེད་པ། ཡང་ང་ཚོ་གི་དེང་སང་གི་ནང་ཆོས་སློབ་སྦྱོང་བྱེད་སྟངས་དེ་གཅིག་ཕྱི་རྒྱལ་གྱི་སློབ་སྦྱོང་བྱེད་སྟངས་ནང་བཞིན་བྱས་པ་ཡིན་ན་ཡང་ཁོ་ག་རེ་ཡོད་པ་དེ་ཡོད་པ་རེད། ཡོད་པ་དེ་ཧ་གོ་ཙམ་ཚར་རེད། མཚམས་མཚམས་དེ་སེམས་ལ་ཕན་གང་ཡང་མ་ཐོགས་ཡ་དེ་འདྲའི་སློབ་ཚན་དེ་འདྲ་ཡོད་པ། ཡང་ང་ཚོ་སྦྱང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 ་ཤེས་ཚར་དང་ཤེས་ཚར་རེད། སོ་སོ་སེམས་ནང་ལ་གལ་ཁོ་ཅིག་ཕན་ཐོགས་ཡོད་མ་རེད། ད་སློབ་སྦྱོང་བྱེད་པའི་ཇི་ཙམ་སློབ་སྦྱོང་བྱས་པ་དེ་ཙམ་གྱིས་སེམས་ཞི་བདེ་ཆེ་རུ། སྐྱིད་པོ། ཇོའི་ཕུལ་ཆགས་དགོས་རེད་པ། དེ་མ་ཆགས་པ་བྱས་ནས་སློབ་སྦྱོང་བྱས་པའི་ཚོད་ཅིག་གི་སེམས་ནང་ལ་བ་ཉོབ་པ། ཞེད་སྣང་ཚ་རུ། དངངས་སྐྲག་ཚ་རུ། འཇིགས་སྣང་ཆེ་བ། ང་རྒྱལ་ཚ་རུ་ཕྱིན་པ་ཡིན་ན་ད་དེ་སློབ་སྦྱོང་གི་དགོས་མཁོ་འགྲུབ་ཡོད་མ་རེད་པ། ནང་པའི་ཆོས་དང་ལྷག་པར་དུ་བོད་པའི་གི་སློབ་སྦྱོང་བྱེད་སྟངས་དེ་གི་ནི་རྦད་དེ་སེམས་ནང་ལོགས་ལ་དཔེ་ཞི་བདེ་ཡོད་དེ་ངེས་ཅིག་ཡོང་དགོས་ཡ་བྱེད་དགོས་དགོས་པ་རེད། དེ་རེད། ད་སློབ་སྦྱོང་བྱེད་སྟངས་དེ་ལ་རིམ་པ་དང་པོ་གཉིས་པ་གསུམ་པ་བྱས་ནས་ཡོང་གི་རེད་དོ། ད་འདི་ཡིན་ད། དང་པོ་ཕྲུ་གུ་ཚོས་ཡི་གེ་འབྲི་ཀློག་སྐབས་དགེ་རྒན་ལ་དཔེ་བལྟས་ཏེ་འབྲི་ཀློག་བྱེད་པ་དང་གཅིག་མཚུངས་རེད། དང་པོ་དང་པོ་དེ་ལ་ཡི་གེ་འབྲི་ཀློག་ཤེས་དགོས་རེད། ང་ཚོ་དེང་སང་ནང་ཆོས་སྦྱང་མཁན་མང་པོ་ཅིག་གྲྭ་པ་དང་ཨ་ནི་མི་སྐྱ་ཅི་རིགས་ནང་ལ་ཡོང་། ནང་ཆོས་སྦྱང་གི་རེད། ཡིན་ན་ཡང་བོད་ཡིག་ཡག་པོ་མ་ཤེས་ན་ད་ནང་ཆོས་སྦྱང་ཟེར་ཡ་དེ་ཁག་པོ་ཞེ་པོ་ཅིག་གང་ཡིན་ཟེར་ན་འདི་སྐུ་མདུན་གསུངས་འདུག་བ། ཕྲུ་གུ་ཚོས་དང་པོ་ཡི་གེ་འབྲི་ཀློག་དགེ་རྒན་ལ་དཔེ་བལྟས་ཏེ་འབྲི་ཀློག་སྦྱང་དགོས་རེད། ཡི་གེ་འབྲི་ཀློག་དེ་ཡག་པོ་ཅིག་མ་ཤེས་ཡོང་གཞུག་གུ་དེ་ལ་ནང་ཆོས་ག་པར་སྦྱང་ག་འགྲོ་དགོས་རེད། རེད་པ། དེ་དོན་དག་ཁོ་རང་རག་གི་ཡོད་མ་རེད། དཔེར་ན་ཆ་བཞག་གི་ནང་ཆོས་ཟེར་འདྲ་བོ་ཅིག་ལབ་པ་ཡིན་ན་ནང་ལབ་ན་ག་རེ། ཆོས་ཟེར་ན་ག་རེ་ལབ་ན་ཧ་མ་གོ་ན་ག་རེ་སྦྱང་ཡ་ཡོད་རེད། ཡོད་མེད་པ་ཡིན་ཙང་དང་པོ་ཡི་གེ་འབྲི་ཀློག་ལ་ཡག་པོ་སྦྱང་དགོས་རེད། དེ་འདྲ་ཡིན་ཙང་ཐོན་མི་སམ་བྷོ་ཊ་ཁོ་རང་རང་གིས་ཨ་ནི་ལྷ་ལ་བརྩོན་པའི་གང་ཟག་གིས་དང་པོ་ང་རོ་རྣམས་ལ་སྦྱང་ཟེར་ནས་ཡི་གེ་དང་པོ་ཀློག་སྟངས་ཡག་པོ་སྦྱང་དགོས་རེད་གསུངས་འདུག་བ། དེ་རེད། གཉིས་པ་དེ་ལ་བསླབས་ཟིན་པ་རྣམས་དྲན་གསོ་གཏོང་ཆེད་དཔེ་ཆ་བློ་འཛིན་བྱེད་དགོས་པ་མང་པོ་ཡོད། ག་འདྲས་ཅིག་མང་པོ་ག་འདྲས་སྦྱངས་པ་ཡིན་ན་ཡང་གཞུང་ཆ་ཚང་ཅིག་ད་བློ་ལ་ཟིན་ཐུབ་ཀྱི་མ་རེད་དེ། དེའི་ནང་གི་མེན་པོའིནཊ་ཕོར་མུ་ལ་གལ་ཆེན་པོ་ཆེན་པོ་དེ་འདྲས་དེ་བློ་ལ་ཟིན་དགོས་རེད། བློ་ལ་མ་ཟིན་པ་ཡིན་ན་བརྗེད་འགྲོ་གི་རེད་པ། འོ་དེ་འདྲ་ཡིན་ཙང་བློ་ལ་ཟིན་དགོས་ཡ་མང་པོ་ཡོད་རེད། བློ་འཛིན་བྱེད་དགོས་རེད་ཟེར་དུས་ཙམ་པ་ལ་ཕལ་ཆེར་མ་ཤེས་ཡ་གང་ཡོད་ཀྱི་མ་རེད། བློ་འཛིན་ཟེར་དུས་ཙམ་པ་ལ་མེ་མོ་རའི་ཛི་བྱེད་དགོས་ཀྱི་རེད། རེད་བ། བློ་འཛིན་ཟེར་ལབ་ཀྱི་རེད་བ། དེ་ལ་བློ་འཛིན་བྱེད་དགོས་ཀྱི་རེད། གསུམ་པ་དེ་ག་རེ་བྱེད་དགོས་རེད་ཟེར་ན། བློ་འཛིན་བྱས་ཨ་ནི་གང་ཡོད་པ་དེ་ཨ་ནི་འགྲེལ་བཤད་བརྒྱབ་པ་གཅིག་པ་གཅིག་གིས་གོ་ཆོད་ཀྱི་རེད་པས་ཟེར་ན་གོ་ཆོད་ཀྱི་མ་རེད། ག་རེ་བྱེད་དགོས་རེད་ཟེར་ན་དེའི་དོན་དག་ལ་འགྲེལ་བཤད་རྒྱབ་དགོས་ཀྱི་རེད། ད་དེ་རེད། འགྲེལ་བཤད་མེད་པ་ཡིན་ན་ད་ང་ཚོ་དཔེར་ན་ཆ་བཞག་ཡིན་ན། ང་ཚོ་དེའི་དཀའ་ངལ་དེ་ཤུགས་ཆེན་པོ་ཡོད་རེད། སྲིད་ཞིའི་ཕན་བདེ་འདོད་དགུ་འཇོ་བའི་ནི་ཟེར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་དགོས་པ་རེད། སྲིད་ཞིའི་ཕན་བདེ། སྲིད་ཟེར་ན་ག་རེ། ཞི་ཟེར་ན་ག་རེ། སྲིད་ཞིའི་ཕན་བདེ་ག་རེ་ཟེར་དགོས་རེད་ཧ་མ་གོ་བ་འདྲ་བ། ཡང་ད་ག་ནང་བཞིན་གྱི་ང་ཚོ་ཅིག་ག་རེ་ཟེར་དགོས་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ནས་འདོན་བསྡད་ཀྱི་ཡོད་པ་བྱས། ཡིན་ན་ཡང་སངས་རྒྱས་ཟེར་ན་ག་རེ་ལབ་ཀྱི་ཡོད་མེད་དང་། དགེ་འདུན་ཟེར་ན་ག་རེ། འདི་ག་རེ་ཟེར། ཆོས་ལབ་ན་ག་རེ་ལབ་ཀྱི་ཡོད་མེད་ཧ་མ་གོ་བ། ཚོགས་ཀྱི་མཆོག་ཟེར་དུས་ཚོགས་ཀྱི་མཆོག་ཟེར་ན་ག་རེ་ལབ་ཀྱི་ཡོད་མེད་དེ་ཧ་མ་གོ་བ་ཡིན་ན། ཡང་དེ་དོན་དག་དེ་ཞེ་དྲག་འགྲུབ་མེད་པ་ཡིན་དུས་དོན་ཚན་གསུམ་པ་དེ་ལ་དེ་གི་དོན་དག་དེ་ལ་འགྲེལ་བཤད་རྒྱག་དགོས་པ་རེད། དེ་ནི་འཛམ་གླིང་གང་སར་བེད་སྤྱོད་བྱེད་སྲོལ་ནི་བེད་སྤྱོད་བྱེད་པ་ལྟར་རེད། དེ་འགྲོ་སྟངས་གཅིག་པ་རེད། དགོན་པ་ཁ་ཤས་ཀྱི་སློབ་ཕྲུག་རྣམས་སློབ་སྦྱོང་བྱེད་སྟངས་དེ་གའི་ཐོག་ནས་སློབ་ཀྱི་རེད། འོན་ཀྱང་དགོན་པ་མང་པོར་སློབ་ཕྲུག་དང་དགེ་རྒན་བར་ཆོས་ཀྱི་རྩོད་པའམ་གནད་དོན་འདྲི་རྩད་ཀྱི་ཐོག་ནས་སློབ་སྦྱོང་བྱེད་ཀྱི་རེད། ཡིན་ན་ད་བོད་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་དེ་ག་རེ་རེད་ལབ་ན། དགེ་རྒན་དང་སློབ་ཕྲུག་བར་དུ་ལ་ཆོས་ཀྱི་རྩོད་པ་བྱེད་ཀྱི་རེད། ད་ངས་ཟེར་ན་ཨོ། ཨ་ནི། ང་ཚོའི་གི་སྐྱེ་བ་སྔ་ཕྱི། ང་ཨ་ནི་སྐྱེ་བ་སྔ་མ་ལབ་ཡ་དེ་ཡོད་མ་རེད། གཅིག་ལབ། གཅིག་གིས་ཨ་ནི་ཡོད་རེད་ཟེར་ནས་ལབ་ནས་ད་གང་ལྟར་ཕར་ཚུར་བསྡུར་དགོས་ཡ། ཁ་ཅིག་ད་དཔེ་ཆུང་ཙག་འདྲ་པོ་བཤད་ན་གཅིག་ཤ་ཟ་ན་ཡག་པོ་ཡོད་རེད། གཅིག་ཟ་ན་ཡག་པོ་ཡོད་མ་རེད། བསྡུར་བསྡད་ཡ། དེ་ནང་བཞིན་བྱས་འདི་དཔེ་མཚོན་ཡིན། ད་ལྟ་ཡོངས་གྲགས་ཧ་གོ་ཡ་བྱས། དེའི་ནང་བཞིན་བྱས་ནས་དགེ་རྒན་དང་དགེ་ཕྲུག་བར་དེ་ལ་སློབ་ཚན་ཁྲིད་ཡོང་དུས་ཙམ་པ་ལ་དེ་རེད་དེ་རེད་དེ་རེད་འགྲེལ་བཤད་མ་བརྒྱབ་པ་བྱས་ནས་ཨ་ནི་དེ་རེད་པས་རྩོད་པ་བརྒྱབ་ནས། ཌི་བེཊ་བྱས་ནས་སྦྱང་ཡ་དེ་དང་། ཨ་ནི་རྦད་དེ་གནད་དོན་གལ་ཆེན་པོ་དེ་འདྲ་ལ་དྲི་རྩད་བྱས་པའི་ཐོག་ནས། ད་རྦད་དེ་དྲི་བ་བཏང་པའི་ཐོག་ནས་དྲི་བ་དྲིས་ལན་གྱི་རང་གི་ཐོག་ནས་སྦྱང་སྡོད་ཡ་གི་དེ་འདྲའི་གི་ལུགས་སྲོལ་དེ་ད་བོད་པའི་གི་དེ་ནང་ལ་ཡོད་རེད། ཆོས་ཀྱི་རྩོད་པ་ཟེར་གི་རེད། ད་ཁྱེད་རྣམ་པ་ཚོ་དགོན་པ་ལ་ཕེབས་མྱོང་ཡོད་ན་དགོན་པ་ནང་ལ་དུས་ཚོད་མང་ཆེ་ཤོས་དེ་ཆོས་ཀྱི་རྩོད་པ་སྒང་ལ་བཏང་གི་རེད། དེ་རེད། ད་ག་ནང་བཞིན་གྱི་འདྲི་རྩད་བྱས་ཟེར་ལབ་དུས་ཙམ་པ་ལ་ཨ་ནི་རྩོད་པ་ཕར་སྐད་ཆ་དྲིས་རྩད་གཅོད་བྱས་ཡ་དེ་ལ་འདྲི་རྩད་ཀྱི་ཐོག་ནས་སློབ་སྦྱོང་བྱེད་ཀྱི་རེད། མཐར་སྒོམ་བརྒྱབ་སྟེ་སེམས་གཞན་དུ་གཡེང་བ་སྤངས་པའི་ཏིང་ངེ་འཛིན་དང་ལྷག་མཐོང་སོགས་ཆོས་ཀྱི་སློབ་སྦྱོང་མཐོ་རིམ་ཚོ་བྱེད་ཀྱི་རེད། ད་དེ་རེད། ད་འདི་ནས་མར་སླེབས་ཡོང་དུས་ཙམ་པ་ལ་ད་རྨང་གཞི་འདྲ་པོ་ཡི་གེ་འབྲི་ཀློག་ཤེས། དཔེ་ཆ་བློ་འཛིན་བྱས། ཚིག་གི་ཚིག་འགྲེལ་འགྲེལ་བཤད་བརྒྱབ། དེ་སྒང་ལ་རྩོད་པ་རྩོད། ཨ་ནི་སོ་སོས་བསམ་བློ་བཏང་པའི་ཐོག་ནས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན་སྒོམ་རྒྱག་དགོས་པ་རེད། ད་དེ་ནས་མཐར་སྒོམ་བརྒྱབ་སྟེ། ད་ག་རང་རེད་བ། མཐར་སྒོམ་བརྒྱབ་སྟེ་སེམས་གཞན་དུ་གཡེང་བ་སྤངས་པའི་ཏིང་ངེ་འཛིན། དང་པོ་བསམ་བློ་འདུག་བསྡད་ཡོང་དུས་ཙམ་པ་ལ་སྐར་མ་གཉིས་གསུམ་ཡང་བསྡད་ཐུབ་ཀྱི་མེད་པ་ཡིན་ན་དེ་སྒོམ་བརྒྱབ་ནས་ཏིང་ངེ་འཛིན་སྐྱེ། ཏིང་ངེ་འཛིན་ཟེར་དུས་ཙམ་པ་ལ་ད་གཙོ་བོ་དེ་ལ་ single pointed meditation འདྲ་བོ་ཅིག་ད་ཅིག་སེམས་ཏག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 ་བསྡད་ཡ་དེ་ལ་ཡང་ཏིང་ངེ་འཛིན་ཟེར་གྱི་རེད་བ། ཏིང་ངེ་འཛིན། ཏིང་ངེ་འཛིན་བྱས། དེའི་གཞུག་གུ་དེ་ལ་ཨ་ནི་ལྷག་མཐོང་ཟེར་བྱས་ནས། ཨ་ཡ། ལྷག་མཐོང་ཞེས་པ་དེ་ད་ཏིང་ངེ་འཛིན་གྱི་དེའི་ཐོག་ལ་ཡུལ་ལ་ཏིང་ངེ་འཛིན་ཞེས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གཙོ་བོ་ཞི་གནས་བྱས་ནས་སེམས་ལ་རྩེ་གཅིག་ཏུ་གནས་དེ་ single pointed meditation། དེ་ནས་དེའི་གཞུག་གུ་དེ་ལ་དེ་ནས་ཏིང་ངེ་འཛིན་དང་ཤེས་རབ་སླེབས་པའི་ཐོག་ནས་ལྷག་མཐོང་སླེབས་ཡོང་དུས་ཙམ་པ་ལ་ག་རེ་སླེབས་པ་རེད་ཟེར་ན། སེམས་རྩེ་གཅིག་ཏུ་གནས་པ་ཙམ་དུ་མ་ཟད། ཨ་ནི་སེམས་གཅིག་ཏུ་གནས་ཀྱི་གནས་ཀྱི་ལ་ཞིབ་འཇུག་བྱེད་ཐུབ་ཡ། deeper and deeper། འོ་དེ་འདྲ་བྱས་ན་ཏིང་ངེ་འཛིན་སྒང་ལ། single pointed meditation། ལྷག་མཐོང་དང་ཤེས་རབ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ analyzing meditation། analyzing བྱེད་ཀྱི་བྱེད་ཀྱི་ལ་ང་ཚོ་ analyzing བྱེད་དུས་ཙམ་པ་ལ་ཡང་སེམས་འཁྲུག་འགྲོ་གི་འདུག་སེམས་པ་གཞན་པ་ལ་འགྲོ་ཤེས་རེད། སེམས་པ་གཞན་པ་ལ་མ་འགྲོ་ན་ analyzing བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་གཞུག་གུ་དེ་བ་ལ་ཏིང་ངེ་འཛིན་དང་ལྷག་མཐོང་གཉིས་མཉམ་དུ་གནས་པའི་ཐོག་ནས་ཞི་གནས་དང་ལྷག་མཐོང་། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་འགྲུབ་ཟེར་ལབ་རེད་པ། སྤྱོད་འཇུག་ནང་ལ། འོ་དེ་ལབ་པ་ནང་བཞིན་བྱས་ནས་ཏིང་ངེ་འཛིན་དང་ལྷག་མཐོང་། འོ་དེ་ད་ལྟ་ཚིག་ཏུ་ཤེས་ན་ནི་ཆོས་ཀྱི་སློབ་སྦྱོང་མཐོ་རིམ་ཚོ་བྱེད་ཀྱི་རེད། ད་དེ་ཐོག་བྱེད་སྟངས་དེ་རེད། ངོས་ནས་ཀྱང་བོད་ཀྱི་ཕྲུ་གུ་མང་ཆེ་བའི་སྤྱི་སྲོལ་བཞིན་དུ་ཐོག་མར་ཡི་གེ་འབྲི་ཀློག་འགོ་བཙུགས་པ་ཡིན། ད་བོད་པའི་སྤྱི་སྲོལ་ནང་བཞིན་བྱས་ནས་སྐྱབས་མགོན་རིན་པོ་ཆེ་ཡིས་ཀྱང་ཨ་འདྲི་བྱས་པ་ཡིན། སྤྱིར་བཏང་ཕྲུ་གུ་ཆུང་ཆུང་དུས་སུ་ལེ་ལོའི་བསམ་པ་ཡོད་པ་ཞིག་ང་ལ་ཡང་བསམ་པ་དེ་ལྟ་བུ་བྱུང་། དགེ་རྒན་མཉམ་དུ་ཡོད་པ་དང་དཔེ་ཆ་ལྟ་རྒྱུ་ལ་ཧ་ཅང་དགའ་མོས་མེད་མོད། འོན་ཀྱང་ང་རང་གི་སློབ་སྦྱོང་རྣམས་དགེ་རྒན་བཤེས་གཉེན་གྱི་ཐུགས་འདོད་ཁེངས་པའི་གང་ལེགས་བྱས་པ་ཡིན། སྔོན་མ་དང་ལེ་ལོ་ཏོག་ཙམ་ཡོད་དེ་དགེ་བའི་བཤེས་གཉེན་གྱི་ཐུགས་འདོད་ཁེངས་པ་ཅིག་བྱུང་སོང་ཞེས་བྱས་པ་ཡིན་ཟེར་བ། དེ་ལ་འོན་ཏེ་བཤེས་གཉེན་ཟེར་ལབ་དུས་ཙམ་པ་ལ་དགེ་རྒན་ལ་ཟེར་དགོས་རེད་བ། བཤེས་གཉེན་ཟེར་དུས་ཙམ་པ་ལ་དགེ་རྒན་ལ་ཟེར་དགོས་རེད། ཐུགས་འདོད་ཁེངས་པ་ཟེར་ལབ་ཙམ་པ་ལ་ satisfied ལ་ཐུགས་འདོད་ཁེངས་པ། འདོད་པ་ཁེངས་པ། ཐུགས་འདོད་ཁེངས་པ་ཞིག་བྱས་པ་ཡིན། རེད་བ། སློབ་སྦྱོང་གི་སྒྲིག་ལམ་ལ་གོམས་འདྲིས་བྱུང་སྟབས་དགེ་རྒན་ཚོའི་གཟིགས་ཚུལ་ལ་ངས་སྤྱིར་བཏང་ལས་མགྱོགས་པར་ཤེས་ཐུབ་པ་གཟིགས་ཀྱི་འདུག་སློབ་སྦྱོང་ལ་གོམས་འདྲིས་བྱས་ཚར་བའི་གཞུག་གུ་དེ་ལ་གོམས་འདྲིས་ཟེར་ལབ་ཀྱི་འདུག་བ། གོམས་འདྲིས་དེ་ལ་ཏོག་ཙམ་ཅིག་འདྲིས་པོ་ཆགས་ཚར་བའི་གཞུག་གུ་དེ་ལ་དགེ་རྒན་ཚོ་ཡི་གཟིགས་ཚུལ་ལ་ག་འདྲས་ཡོང་གི་འདུག་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་སློབ་སྦྱོང་གནང་ཡོང་དུས་དེ་གནང་ཡོང་དུས་ཙམ་པ་ལ་མི་གཞན་པ་ལས་མགྱོགས་པ་འདྲ་བོ་ཅིག་ཤེས་ཡས་ཀྱི་དེ་འདྲས་ཀྱི་གཟིགས་ཚུལ་ཞིག་བྱུང་ཤག་ཟེར་དེ་རེད། འོ་ཡ། ད་སློབ་སྦྱོང་བྱེད་སྟངས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སློབ་སྦྱོང་བྱེད་སྟངས་བརྗོད་རོགས། ད་འདི་རེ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 ་བྱས་ནས་བྱེད་སྟངས་དེ་ཚོ་དང་པོ་ཡི་གེ་བྲིས་སྟངས་དེ་ཚོ་ག་འདྲས་སྦྱངས་ཡོད་མེད་སུས་ཀྱིས་བསླབས་ཡོད་མེད་དེ་ཚོ་རིམ་པས་བྱས་ནས་སྦྱང་དགོས་རེད། ད་དེ་ཡིན་ད། བོད་ཀྱི་ནང་ཡི་གེ་འབྲི་སྟངས་བཞི་ཡོད་པ་རེད་ས། ཐོག་མར་ལོ་2་ཀྱི་ནང་ཡོངས་འཛིན་བགྲེས་གཞོན་རྣམ་གཉིས་ཀྱི་སྐུ་མདུན་ནས་དབུ་ཅན་ཀློག་བསླབ་རྒྱུ་དང་ཉིན་ལྟར་དཔེ་ཆ་བློ་འཛིན་ཆུ་ཚོད་1་ཙམ་དཔེ་ཆ་ཀློག་རྒྱུ་བཅས་བསླབས་ཤིང་། དང་པོ་དང་པོ་དེ་ཡི་གེ་ཀློག་སྟངས་དེ་བསླབ་དགོས་མ་རེད་པས། རེད་པ། ཡི་གེ་ཀློག་སྟངས་དེ་བསླབ་དགོས་པ་ཡིན་དུས་ཨ་ནི་ཡོངས་འཛིན་གྱི་དྲུང་ནས་བསླབ་པ་ཡིན། ཡོངས་འཛིན་རེད། ཡོངས་འཛིན་ཟེར་ན་དགེ་རྒན་ལ་ཟེར་བ་རེད། ཡོངས་འཛིན་བགྲེས་གཞོན་ལ་འདུག་ག་བགྲེས་པ་ཟེར་ན་རྒན་པ་དེ་ལ་ཟེར་བ་རེད། རྒན་པ། གཞོན་པ་ཟེར་ན་གཞོན་པ་རང་རེད་པ། འོ་ཡ། ཡོངས་འཛིན་བགྲེས་གཞོན་གཉིས་ཀྱི་དྲུང་ནས་སྐུ་མདུན་ནས། སྐུ་མདུན་ནས་ཟེར་ན་དེའི་འགྲམ་ནས་ཟེར་བ་རེད། ད་འདི་ཡང་ཕྲུ་གུ་རེད་ད། དེའི་འགྲམ་ནས། དེའི་དྲུང་ནས། སྐུ་མདུན་ནས་ཟེར་དུས་ཙམ་པ་ལ་ང་ཁྱེད་རང་གི་སྐུ་མདུན་ལ་བཅར་ཆོག་པ་གྱིས་ལབ་རེད་པ། ཨ་ནི་དེ་ལབ་དུས་ཙམ་པ་ལ་དྲུང་ནས། དྲུང་། རྩ་ལ། འོ་དེ་གས་དེ་ལ་སྐུ་མདུན་ནས་དབུ་ཅན་དང་པོ་དང་པོ་དེ་ལ་ཀློག་ཡ་དེ་དབུ་ཅན་བསླབ་ཡིན་ལབ་འདུག་བ། ད་དེ་གས་དེ་དེང་སང་ང་ཚོ་བསམ་བློ་བཏང་དགོས་ཡ་འདྲ་བོ་ཡོད་རེད། ང་ཚོ་དང་པོ་དང་པོ་བསླབ་འོང་དུས་དབུ་ཅན་བསླབ་དགོས་མི་འདུག་ག་དེང་སང་ཅིག་དང་པོ་དབུ་མེད་བསླབ། ཨ་ནི་དེ་དབུ་ཅན་དེ་རྗེས་རྗེས་དུ་བ་བསླབ་དགོས་འདུག་ག་ད་དེ་ཚོ་ག་འདྲས་ཡིན་ན་ངའི་བསམ་པ་ལ་དང་པོ་ནས་དབུ་ཅན་དེ་སྐུ་མདུན་གྱི་དང་པོ་དབུ་ཅན་ཀློག་བསླབ་འདུག་ག་དང་པོ་ནས་ཁོ་རང་དབུ་ཅན་བསླབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་ཡ་འདྲ་བོ་ཅིག་ཚོར་གྱི་ཡོད། ཡིན་ན་ཡང་དེང་སང་། ད་དེང་སང་མི་མང་པོ་ཅིག་གིས་ཚོར་ཡ་ད་ཚོར་ཚར་ཤག་དང་པོ་དབུ་ཅན་བསླབ་དགོས་ཀྱི་ཡོད་འདྲ་ཅིག་ད་དབུ་ཅན་ཀློག་བསླབ་རྒྱུ་དང་ཉིན་ལྟར་དཔེ་ཆ་བློ་འཛིན་ཆུ་ཚོད་1་ལྷག་ཙམ་བཏོན་ནས་དཔེ་ཆ་ཀློག་ཡ་བྱས་ནས་བསླབ་པ་ཡིན། དེ་ནས་ལོ་8་ཐོག་སྤྱིར་བཏང་གི་ཡི་གེ་དབུ་མེད་བསླབ་པ་ཡིན། ད་ལོ་8་སུ་ཡར་སླེབས་དུས་ཙམ་པ་ལ་ཨ་ནི་དབུ་མེད་བསླབ་པ་ཡིན། ངའི་དགེ་རྒན་ནི་མདོ་ཁམས་ནས་ང་ཚོ་ལྷ་སར་བསུས་ཏེ་མཉམ་དུ་ཕེབས་མཁན་ཨ་ནི་མཁྱེན་རབ་བསྟན་འཛིན་ཞེས་པ་སེར་མོ་བའི་དཔོན་རིགས་ཤིག་རེད། ད་ཁོང་གི་ཨ་ནི་ཡི་གེ་བསླབ་མཁན་དེ་ཁོང་ཡིན། ཁོང་ཐུགས་གཤིས་བཟང་ཞིང་ཕྲུ་གུ་ཆུང་ཆུང་ལ་སློབ་སྟོན་མཁས་པོ་ཡོད་པ་མ་ཟད་བོད་ཀྱི་སྔ་སྲོལ་ལྟར་སྔ་སྲོལ་སློབ་སྟངས་ཐོག་ནས་སློབ་སྟོན་གནང་གི་ཡོད། ད་དགེ་རྒན་ད་དེ་ཚོ་དོན་དག་ཧ་མ་གོ་ཡ་ཞེ་དྲག་མི་འདུག་ག་ཚིག་གཅིག་དེ་འདུག་ག་ཐུགས་གཤིས་ཟེར་ཡ་དེ་གཤིས་ཀ་དེ་ལ་ཡ་ཐུགས་གཤིས་ཟེར་ནས་ཞེ་ས་ནང་ལ། མི་དེ་ཐུགས་གཤིས་བཟང་པོ་ཞེ་པོ་ཅིག་ཡོད་རེད་ཟེར། དགེ་རྒན་དེ་ཐུགས་གཤིས་བཟང་པོ། གཤིས་ཀ་འཇམ་པོ་ཞེ་པོ་ཅིག་ཡོད། ཨ་ནི་ཡོད། ཨ་ནི་བསླབ་སྟངས་དེ་ག་འདྲས་བྱས་ནས་བསླབ་ཀྱི་ཡོད་ཟེར་ན་སྔར་སྲོལ་ནང་བཞིན་བྱས་ནས་བསླབ་ཀྱི་ཡོད། སྔར་སྲོལ་ཟེར་དེ་ཧ་གོ་འདུག་སྔ་མོའི་གི་སྲོལ་རྒྱུན་གྱི་བསླབ་སྟངས་ཅིག་ཡོད་རེད་པ། ད་དེ་སྔ་མོའི་གི་སྲོལ་རྒྱུན་བསླབ་སྟངས་དེ་ལ་ཡག་པའི་ཆ་ཡང་མང་པོ་ཡོད་རེད། ད་ཅིག་སྡུག་པའི་ཆ་ཡང་མང་པོ་ཡོད་རེད། ད་གང་ཅི་སྔར་སྲོལ་གྱི་ལམ་ལུགས་དང་མཐུན་པའི་ཐོག་ནས་བསླབ་ཀྱི་ཡོད། ད་དེ་ཡང་ག་འདྲས་བསླབ་ཀྱི་ཡོད་ཟེར་ལབ་ན་སྦྱང་ཤིང་སྒང་ལ། ད་ང་ཚོ་སྦྱང་ཤིང་ཟེར་ན་ཧ་གོ་ཡོད་པ། ཚང་མ་ལོག་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་སྦྱང་སྒང་ལ། མ་རེད། ཤིང་སྒང་ལ་བཟོས་ནས་སྦྱང་གི་ཡོད་པ། སྦྱང་ཤིང་ལ་ས་དཀར་བརྡབས་ཏེ་དེའི་སྟེང་དགེ་རྒན་ནས་སྐམ་བྲིས་གནང་ཐོག་ངས་སྣག་ཚ་ཡིས་བྲིས་དགོས། ཐོག་མར་ཡིག་གཟུགས་ཆེན་པོ་དང་དེ་ནས་ཇེ་ཆུང་དུ་བཏང་སྟེ་རྗེས་མ་ནས་དགེ་རྒན་གྱིས་སྦྱང་ཤིང་གི་ཐོད་དུ་བྲིས་གནང་དེར་དཔེ་བལྟས་ཏེ་ངས་གཤམ་དུ་འབྲི་དགོས་ཀྱི་ཡོད་ཟེར་ནས། ད་སྦྱང་ཤིང་སྒང་ལ་བྲིས་སྟངས་དེ་འདུག་སེ་བྱས། ད་ག་ཚོད་ཙམ་སྦྱངས་པ་ཡིན་ཟེར་ན་ཡིག་གཟུགས་ཡག་པོ་ཡོང་ཆེད་ཟླ་བ་8་ཙམ་སྦྱང་ཤིང་ལ་བྲིས་ཤིང་དེ་ནས་ཤོག་བུར་འབྲི་རུ་འཇུག་གནང་མཛད། ཟླ་བ་8་ཙམ་ཅིག་ཁོ་རང་མར་བྲིས་ཡིན་ཟེར། དེ་འདྲ་ཡིན་ཙང་སྐུ་མདུན་ཕྱག་གཟུགས་ཡག་པོ་ཞིག་དེ་ཕྱག་བྲིས་ཡག་པོ་ཞེ་པོ་ཅིག་ཡོད་རེད། ཕྱག་བྲིས་དེ་ཚོ་དཔེ་སྣང་བ་འགྲོ་པོ་ཞེ་པོ་ཅིག་ཡོད་རེད། དཔེ་དེ་ཡོང་འགྲོ་ཡ་ན་ཡིན་ན་ཡང་མི་མང་པོ་ཅིག་མགྱོགས་པོ་ཞེ་པོ་ཅིག་བྲིས་གནང་རྒྱུ་དེ་ཚོ་བྲིས་ལ་ཀློག་ཡ་ཡང་ཁག་པོ་འདྲ་ཅིག་ཡོད་རེད། དེ་རེད། དེ་སུ་བྱས་ནས་ལ། དེའི་རྗེས་ལ་ཡོངས་འཛིན་སྐུ་གཞོན་ཁྲི་བྱང་རིན་པོ་ཆེ་གིས་ནས་ཨ་ནི་དག་ཡིག་དང་སུམ་རྟགས་སློབ་ཁྲིད་གནང་སྟེ་བོད་ཡིག་སློབ་སྦྱོང་དེ་རྣམས་ཚང་མར་ལོ་5་ཙམ་འགོར། ད་དེའི་གཞུག་གུ་དེ་ལ་བོད་ཡིག་པའི་དངོས་གཞི་གི་གྷི་ར་མར་དང་ད་སུམ་རྟགས་དང་སུམ་རྟགས་དག་གསུམ་ཟེར་ལབ་དགོས་རེད་པ། འོ་དེ་གས་དེ་སུ་ས་ནས་སྦྱངས་ཡིན་ཟེར་ན། དེ་དུས་སྐབས་ལ་ཡོངས་འཛིན་སྐུ་གཞོན་པ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་སྦྱངས་པ་ཡིན། དེ་དུས་ཆ་ཚང་བྱས་ལ་ལོ་5་འགོར་སོང་། དེའི་རིང་དེ་ལ་རྒྱུན་དུ་སྔ་དགོང་དཔེ་ཆ་སློབ་སྦྱོང་བྱེད་དགོས་ཀྱི་ཡོད་དེ། སློབ་སྦྱོང་དངོས་གཞི་ནི་ཆོས་ཀྱི་སློབ་སྦྱོང་ཡིན་པ་མ་ཟད་ཡི་གེ་འབྲི་ཀློག་བྱེད་པ་དེ་ཆོས་ཀྱི་སློབ་སྦྱོང་གི་སྔོན་འགྲོ་ཡི་ཆ་ཤས་ལྟ་བུ་གྱུར། ཡི་གེ་འབྲི་ཀློག་སྦྱང་ཡ་དེ་ཆོས་ཀྱི་སློབ་སྦྱོང་བྱེད་ཡ་གི་སྔོན་འགྲོ་རེད། ད་ཁྱེད་རང་ནང་ཆོས་སྦྱང་དགོས་ཡིན་ན་དང་པོ་བོད་ཡིག་གི་རྨང་གཞི་ཡག་པོ་སྦྱང་དགོས་རེད། དེ་མ་སྦྱངས་ན་ནང་ཆོས་སྦྱང་ཟེར་དེ་ད་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། འོ་དེ་རེད། དེ་ནས་ང་ལོ་12་ལ་མ་སླེབས་པར་མཚན་ཉིད་རིག་པའི་ཆོས་ཀྱི། 12་ལ་མ་སླེབས་པར་མཚན་ཉིད་རིག་པའི་ཆོས་ཀྱི་སློབ་སྦྱོང་དེ་འགོ་ཚུགས་པ་རེད། ད་ཆོས་ཀྱི་སློབ་སྦྱོང་ཟེར་ན་འདྲ་འདུག་མཚན་ཉིད་རིག་པའི་སློབ་སྦྱོང་ནང་ཆོས་ཀྱི་མཚན་ཉིད་རིག་པ། ཨོ་ཁེ། མཚན་ཉིད་རིག་པ་ཟེར་དུས་ད་ཕི་ལོ་སོ་ཕི་ལ་མཚན་ཉིད་རིག་པ་ཟེར་བ་རེད་པ། མཚན་ཉིད་རིག་པ། མཚན་ཉིད་རིག་པ། དེ་ནས་ཡིན་ཙང་མཚན་ཉིད་རིག་པ་ལ་ད་བསླབ་ཡ་དེ་འགོ་བཙུགས་པ་ཡིན། སྐབས་དེ་དུས་ཙམ་པ་ལ་ནི་ཕྲན་བུ་མ་དགྱེས་པ་བྱུང་། དགྱེས་པ་དང་མ་དགྱེས་པ་ཟེར་ཡ་ཅིག་འདུག་པ། དགྱེས་པ། ད་སློབ་སྦྱོང་བྱེད་དགྱེས་ཀྱི་འདུག་པས། བྱེད་སྙིང་བྲོ་བ་ལ་དགྱེས་པ་དང་། བྱེད་སྙིང་མ་བྲོ་བ་ལ་མ་དགྱེས་པ། རེད་བ། སློབ་སྦྱོང་བྱེད་སྙིང་མ་བྲོ་བ་ཏོག་ཙམ་བྱུང་སོང་། ཨོ་ཡ། འདི་བར་དུ་བཞག་མ་དགྱེས་པ་བྱུང་སོང་། སྔོན་དུ་ལོ་6་ལ་སླེབས་སྐབས་ཀྱི་ལེ་ལོ་ལས་ཀྱང་ཕྲན་བུ་ཤུགས་ཆེ་ཙམ་བྱུང་ཡང་རིམ་པས་གོམས་འདྲིས་ཀྱིས་ནམ་ཞིག་ནས་སློབ་སྦྱོང་ལ་དཀའ་ངལ་མེད་པ་ཞིག་གྱུར། ད་དཀའ་ངལ་ཞེ་དྲག་བྱུང་མ་སོང་། ད་དེ་ཚོ་ལས་སླ་པོ་འདུག་ངས་ཀློག་བཞག་ད། དེ་ནས་ཐོ་རེངས་ཀྱི་སློབ་སྦྱོང་དང་། བློ་ལ་འཛིན་རྒྱུ། དེའི་སྐོར་གོ་བསྡུར་བྱེད་རྒྱུ། གོ་བསྡུར་ཟེར་ན་ཧ་གོ་འདུག་ཨ། གོ་བསྡུར་ཟེར་ན་ཌི་སི་ཀ་ཤན་ཟེར་གོ་རེད་ད། ཌི་སི་ཀ་ཤན་བྱེད་ཡ། ད་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་གོ་བསྡུར། གོ་བསྡུར་བྱེད་རྒྱུ། སློབ་གཉེར་བ་མཁས་པ་གཞན་དང་ཨ་ནི་གཞན་དང་ཆོས་ཀྱི་གནད་དོན་དྲི་བ་དྲིས་ལན་གྱི་བགྲོ་གླེང་བྱེད་པ་སོགས་ཨ་ནི་བགྲོ་གླེང་བྱེད་དགོས་པ་རེད་ཅེས་ནས་ལབ་དུས། ད་དེ་བགྲོ་གླེང་ཅེས་ནས་ལབ་འོང་དུས་ཡང་ཁོ་རང་ལ་གོ་བསྡུར་བྱས་ན་ཡང་འདྲ་འདུག་ཨ་ནི་ཌི་སི་ཀ་ཤན་དེ་འདྲས་བྱེད་ཀྱི་ཡོད། ད་འདི་བྱེད་སྟངས་འདི་དང་པོ་དེ་སློབ་སྦྱོང་ག་རེ་བྱས་པ་ཡིན་ཟེར་ན། ངས་ཐོག་མ་པཉྩ་པཱ་ར་མི་ཏཱ་ཞེས་པ་ཕར་ཕྱིན་ནས་སློབ་སྦྱོང་གཙོ་བོར་འགོ་བཙུགས་ཤིང་། ད་འདི་ངས་ཕར་ཕྱིན་སྐོར་ལ་ངོ་སྤྲོད་བྱས་ཚར་བ་ཡིན། བཙུགས་ཤིང་དེའི་སྐོར་འགྲེལ་པར་ཨ་ནི་དཔེ་ཆ་པོ་ཏི་30་ལྷག་ཡོད་པར་བརྟེན་དགོན་པ་ཚོས་ཀྱི་མཐོ་རིམ་སློབ་གཉེར་བ་རྣམས་ནས་དཔེ་ཆ་དེའི་ཁྲོད་ནས་འདེམས་ཀྱི་རེད། ད་ཕར་ཕྱིན་གྱི་སྐོར་དེ་ཡིན་ན། ད་གཙོ་བོ་དེ་ཕར་ཕྱིན་དེ་ལ་ད་སྤྱིར་བཏང་ནས་མང་པོ་ཡོད་རེད་དེ། དེའི་ནང་ལོགས་ནས་གཞུང་གལ་ཆེ་ཤོས་དེ་ཨ་ནི་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་མངོན་རྟོགས་རྒྱན་དེ་ལ་གཙོ་བོ་བྱེད་དགོས་པ་རེད། ད་དེ་དང་འདྲ་བ་ཡོད་པ་མདོ་སྡེ་རྒྱན་ད་མང་པོ་ཡོད་རེད་པ། དེ་ཡོད་རེད། ཨ་ནི་དེ་གས་དེ་ལ་ཡང་དཔེ་ཆ་པོ་ཏི་དཔེ་ད་སྐད་གྲགས་ཆེན་པོ་དེ་འདྲ་ཡང་30་ལྷག་ཙམ་ཡོད་རེད། དེའི་ནང་ལོགས་ནས་ཅིག་ལྟ་ཐུབ་ན་30་ཆ་ཚང་ལྟ་མ་ཐུབ་ན་གལ་ཆེ་བ་ཆེ་བ་ཡར་གདམ་དགོས་ཡོད་རེད། དེའི་ནང་ལོགས་ནས་ག་རེ་གདམ་དགོས་ཡོད་རེད་ལབ་པ་ཡིན་ན། ངོས་ནས་རྩ་བ་གཞིར་བཟུང་རྒྱུ་དང་། རྩ་བ་དེ་མངོན་རྟོགས་རྒྱན་རྩ་བ་དེ་ལ་གཞིར་བཟུང་། དེའི་གི་འགྲེལ་པ་དེ་ལ་རྒྱ་གར་གྱི་པཎྜི་ཏ་ཨ་ནི་སིང་ཧ་བྷ་དྲ་སེང་གེ་བཟང་པོ་ནས་འགྲེལ་པ་བརྩམས་བཞག་པའི་འགྲེལ་པ་དོན་གསལ་དང་། རྒྱལ་བ་སྐུ་ཕྲེང་ལྔ་པ་གིས་ལྗགས་རྩོམ་མཛད་བཞག་པའི་ཤོག་གྲངས་302་བྱས་པ་ཨ་ནི་ཕར་ཕྱིན་བློ་བཟང་དགོངས་རྒྱན་བཅས་བདམས་པ་ཡིན། ད་དེ་སློབ་སྦྱོང་བྱེད་ཡ་དཔེ་ཆ་དེ་རེད། དེ་ནས་བཟུང་ཉིན་རེ་བཞིན་ཤོག་ལྷེ་གི་གསུམ་ཆ་གཅིག་བློ་འཛིན་ཐོག་དེ་ལས་མང་བའི་དཔེ་ཀློག་དང་གོ་དོན་རྟོགས་ཐུབ་པ་བྱེད་དགོས་ཀྱི་ཡོད། ད་འདིའི་ཚིག་འདི་དཔེ་གོ་རྒྱུ་ཆེན་པོ་རེད་ཤག་ང་ཚོ་དགོན་པའི་ནང་ལོགས་ལ་སྐྱོན་གཅིག་ཆེན་པོ་ཡོད་རེད། མང་ཆེ་ཤོས་གཅིག་བློ་འཛིན་བྱེད་ཡ་ལ་དུས་ཚོད་མང་བཏང་ཤག་རེད། དེ་ཡང་བལྟས་ཚེ་མང་པོ་ཅིག་ཟེར་དགོས། ད་མང་ཆ་ཚང་བཏང་བ་ཡིན་གྱི་མ་རེད། དགེ་རྒན་དང་དགེ་ཕྲུག་ཁོ་རང་ཚོ་གི་མང་པོ་ཅིག་གིས་མང་ཆེ་དེ་བློ་འཛིན་རྐྱང་རྐྱང་བྱས་ནས་རྫོགས་འགྲོ་གི་རེད། དེ་བློ་འཛིན་དེ་ཉུང་ཉུང་ཅིག་བཏང་། དེ་ལས་མང་བ་དེ་ག་བ་ལ་བཏང་དགོས་ཀྱི་འདུག་ཟེར་ན། དཔེ་ཀློག་དེབ་ཀློག་ཡ་སྒང་ལ་བཏང་། ཨ་ནི་གོ་དོན་རྟོགས་ཐུབ་ཡ་གི་ཆེད་དུ་འབད་བརྩོན་བྱེད་ཡ་ལ་བཏང་དགོས་རེད། དེའི་ཞོར་དུ་ཚད་མ་རིག་པ་དང་རྩོད་པའི་གི་རིགས་ལམ་སློབ་དགོས། ད་ཞོར་ལ་ཡ་ཚད་མ་རིག་པ་དང་རྩོད་པའི་གི་རིགས་ལམ་རེད་བ། རྩོད་པའི་གི་རིགས་ལམ་དེ་གས་དེ་ལ་བསླབ་དགོས་ཀྱི་ཡོད་རེད། རྩོད་པའི་གི་རིགས་ལམ་དེ་བསླབ་དགོས་ཀྱི་ཡོད་རེད་དགོངས་དག་དེའི་སྐོར་ལ་རོགས་རམ་བྱེད་མིར་གདན་ས་གསུམ་གྱི་གྲྭ་ཚང་བདུན་ནས་སློབ་གཉེར་བ་མཁས་པ་མི་བདུན་བདམས་ཡོད་ཅེས་ནས། ད་དེ་དུས་སྐབས་ལ་ཡ་སྐུ་མདུན་གྱིས་སློབ་གཉེར་གནང་བསྡད་པའི་སྐབས་དེ་ལ་ཡ། ད་སློབ་གཉེར་གནང་ད་ང་ཚོ་ཡིན་ན་སློབ་གྲྭ་ལ་ཕར་འགྲོ་ཡ་ཅིག་ཡོད་རེད་པ། སློབ་གྲྭར་འགྲོ་བ་ཡིན་ན་སློབ་གྲོགས་རང་བཞིན་གྱི་ཡོད་རེད། སྐུ་མདུན་ཡི་གེ་ཕོ་བྲང་ནང་ལ་བཞུགས་དགོས་ཡིན་དུས། དེ་དུས་སྐབས་ལ་སློབ་གཉེར་གནང་ཡོང་དུས་ཙམ་པ་ལ་སློབ་གཉེར་གནང་ཡ་དེ་ལ་གཙོ་བོ་ཡོངས་འཛིན་རྣམ་པ་ཚོ་གིས་སློབ་གཉེར་གནང་། མཚན་ཞབས་རྣམ་པ་ཚོ་གིས་ཕྱག་རོགས་གནང་བ། དེ་དང་མཉམ་དུ་ལ་ཡང་ཅིག་རོགས་པ་བྱེད་མཁན་དེ་འདྲས་ནི། རོགས་པ་བྱེད་མཁན་དེ་འདྲས་གདན་སའི་གི་མཁས་པ་དེ་འདྲས་མི་བདུན་ཙམ་ཅིག་མཚན་ཞབས་ཟེར་གི་རེད། ད་དེ་ཚོ་གྲས་ལ་ཡོངས་འཛིན་ཟེར་དེ་རྒན་པ་འདྲ་པོ་བྱས། མཚན་ཞབས་འོ་དེ་གས་དེ་ལ་མི་བདུན་ཙམ་བདམས་ཡོད་རེད། མཚན་ཞབས་ཟེར་ཡ་དེ་བྲིས་བཞག་ག་མཚན་ཞབས། འོ་ཡ། ད་མཚན་ཉིད་དཔེ་ཆ་སློབ་སྦྱོང་བྱེད་དུས་ཙམ་པ་ལ་ད་སློབ་སྦྱོང་བྱེད་ཡ་ལ་ཏོག་ཙམ་རོགས་པ་བྱེད་ཡ། གྲོས་བསྡུར་བྱེད་ས། དེ་གོ་བསྡུར་བྱེད་ས་གི་རོགས་པ་བྱེད་ས་མི་བདུན་ཙམ་ཅིག་བདམས་ཡོད་རེད། ད་དེ་གྲ་རེ་གྲ་སེ་བདམས་དགོས་རེད་པ། ད་གྲ་རེ་གྲ་རེ་ཟེར་ན་དེ་དུས་སྐབས་ལ་ཁ་ཤས་ཁ་ཤས་ཧུག་ཟེར་དགོས་རེད་པ། མི་འབྲེལ་བའི་བརྒྱུད་ནས་ཁ་ཤས་འགྲོ་ཡོད་ས་རེད། དེ་འདྲ་ཡིན་ཙང་ངས་ད་ག་སེ་ཅིག་ཞུས་བཞག་ག་ཁ་ཤས་ཀྱིས་ཟེར་ན། སྐུ་མདུན་གྱི་ཕྱག་དཔེ་དེ་འདྲའི་མཁས་པ་ཡིན་རྒྱུ་མ་རེད་ཟེར། སྔོན་མ་སྔོན་མར་ད་59་གི་སྔོན་དེ་ལ་ནི་བོད་པ་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་སྔོན་མ་རིན་པོ་ཆེ་གི་བཀའ་སློབ་ནང་ལ་ཡང་གནང་སོང་། ཨ་ནི་སྐུ་མདུན་དེ་འདྲའི་ཕྱག་དཔེ་མཁས་པ་ཡིན་རྒྱུ་མ་རེད། གང་ཡིན་ཟེར་བ་ལབ་པ་ཡིན་ན། གཅིག་ནི་ང་ཚོ་དེང་སང་གི་གདན་ས་གི་དཔེ་ཆ་བ་ནང་བཞིན་བྱས་ནས་རྩོད་པ་རྩོད་ནས་དཔེ་ཆོས་ར་འགྲོ་ཡ་དེ་འདྲ་ཡོད་མ་རེད། གཉིས་ནི་དེ་ལ་མཚན་ཞབས་དེ་འདྲ་བཏང་བཞག་པ། མཚན་ཞབས་མི་ཁ་ཤས་ནི་དངོས་གནས་ཞེ་དྲག་ཡག་པོ་མ་ཤེས་མཁན་དེ་འདྲ་རེད། གང་ཡིན་ཟེར་ན་སོ་སོ་གི་འབྲེལ་བ་དེ་འདྲ་བོད་གཞུང་སྐུ་དྲག་ནང་ལ་ཡོད་ན་ཁོ་ཚོ་ཡང་འཐེན་ནས་འགྲོ་བ་མ་གཏོགས་ཁོ་རང་ཡག་པོ་མ་ཤེས་མཁན་དེ་འདྲ་ཡང་ཡོད་རེད། དེ་འདྲ་ཡིན་ཙང་སྐུ་མདུན་ཕྱག་དཔེ་ཞེ་དྲག་མཁས་པ་ཡིན་རྒྱུ་མ་རེད་ཟེར་ནས་མི་མང་པོས་ལབ་པ་རེད་ས། ཡིན་ན་ཡང་59་ལོ་ལ་དགེ་བཤེས་དང་ལྷ་རམས་པའི་དམ་བཅའ་བཞག་པའི་སྐབས་ལ་ད་ནི་མི་ཚང་མ་ཧང་སང་དགོས་ཡ་ཅིག་ཕྱག་དཔེ་མཁས་པ་ཞེ་པོ་ཅིག་ཡིན་པ་ཅིག་དེ་དུས་སྐབས་ལ་ངོ་སྤྲོད་བྱུང་བ་རེད་ཟེར་གྱི་འདུག་ འོ་ཡ་དེ་ཡིན་པ་བྱས་བཞག་རེད་བ། འོ་ཡ། མི་མཁས་པ་མི་བདུན་བདམས་ཡོད། ཨ་ནི་དེ་བར་དུ་དེ་ལ་ཕལ་ཆེར་དེ་བར་དུ་འབྲི་བ་བྱེད་དགོས་ཡོད་ས་རེད། འོ་ཡ། ད་ཕལ་ཆེར་དུས་ཚོད་ཀྱི་ཆ་ནས་དེ་འདྲའི་ཅིག་འབྲི་བ་བྱེད་དགོས་འདུག་ད་དེ་རིང་ང་ཚོ་གི་སློབ་ཚན་འདིའི་ནང་ལོགས་ལ་ལེའུ་གཉིས་པ་བྱང་ཆུབ་འཚོལ་བ། བྱང་ཆུབ་འཚོལ་བ་དེའི་ནང་ལོགས་ལ་གཙོ་བོ་ཆེ་ཤོས་ནང་གི་ཆེ་ཤོས་གཅིག་དེ་སྐུ་མདུན་ད་སློབ་སྦྱོང་གནང་བའི་སྐབས་ལ་སློབ་སྦྱོང་གི་བརྒྱུད་རིམ་ག་འདྲ་ཡིན་མིན། ཨ་ནི་སློབ་སྦྱོང་གི་བརྒྱུད་རིམ་དེའི་ཐོག་ནས་སློབ་སྦྱོང་ག་འདྲས་ཅིག་གནང་ཡོད་མེད། དེའི་ནང་ལོགས་ནས་རིག་པའི་གནས་ཆེ་བ་ལྔ་དང་ཆུང་བ་ལྔ་ངོ་སྤྲོད། བཀའ་པོད་ལྔ་ངོ་སྤྲོད། དེ་གས་དེ་ལ་སྐུ་མདུན་གྱིས་ག་འདྲས་ག་འདྲས་སྦྱངས་ཡོད་མེད། ཡི་གེ་འབྲི་ཀློག་དེ་གས་དེ་ག་འདྲས་བྱས་ནས་སྦྱངས་ཡོད་མེད། དེ་གས་དེ་ཆ་ཚང་ཅིག་ཤེས་པ་བྱས། ཨ་ནི་དེའི་སྒང་ལ་ང་ཚོ་དེ་ལ་འདུག་ག་ཚིག་དེ་རིང་ཚིག་གསར་པ་དེ་འདྲས་མང་པོ་ཅིག་ངས་ཚུར་བཏོན་ཡོད། དེ་གས་དེ་ལ་ཐུགས་སྣང་ཅིག་གནང་། ཨ་ནི་དེའི་འབྲི་བ་བྱས་ནས་དེ་ནི་ཐེངས་རྗེས་མའི་གི་ནང་ལོགས་ལ་དེའི་གི་འཕྲོ་དེ་ནས་མར་འགྲོ་གི་ཡིན། ཐུགས་རྗེ་ཆེ།